ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་འོ་ད་རིམ་པ། དེ་ལ་དམ་པའི་ཆོས་མངོན་པ་ཀུན་ལས་བཏུས་པ་དེ་ཉིད་ཞུ་བར་བྱ་བ་ཡིན་པ། ད་དེ་ལ་དེ་ནི་ཐོག་མཐའ་བར་གསུམ་གྱི་དགེ་བའི་རྒྱན་ཡོད་པས་ན་བར་དུ་དགེ་བ་གཞུང་དོན་བཤད་པའི་སྐབས་ནས་ད་ས་བཅད་ལྔ་པ། རྣམ་གཞག་བཤད་པ་དེ་རེད་བ། ཕུང་ཁམས་སྐྱེ་མཆེད་ཀྱི། ད་རྣམ་གཞག་བཤད་པ་དེ་ལ་དེ་ནས་ཕུང་པོའི་གི་རྣམ་པར་གཞག་པ་གོང་དུ་ཞུས་ཟིན་ནས། ད་དེ་རིང་ཁམས་ཀྱི་རྣམ་པར་གཞག་པ་དེ་རེད། ད་དེ་ལ་དང་པོ་དྲི་བའི་སྒོ་ནས་མཚམས་སྦྱར་བ་དེ་ལ། ཁམས་ཀྱི་རྣམ་པར་གཞག་པ་གང་ཞེ་ན། ད་དེ་དྲི་བ་རེད། དེ་ནི་ཁམས་ཀྱི་རྣམ་གཞག་དེ་ག་འདྲ་ཞིག་རེད་གསུངས་པ་རེད། ད་དེ་ནས་དེའི་ལན་བསྟན་ཡོང་དུས་ཙང་ནས། དེ་ནས་ད་འདི་ལ་ས་བཅད་གསུམ་གྱི་ཐོག་ནས་མར་གསུངས་ཡོང་གི་འདུག་ཕུང་པོ། ད་ཁ་སང་ང་ཚོ་ཕུང་པོ་དེ་ཞུས་ཟིན་པ་རེད། དེ་ཡིན་དུས་ཙང་ནས་ཕུང་པོ་གང་འདྲ་ཅིག་ལ་དེ་ནས་ཁམས་ཟེར་ནས་བཞག་གི་ཡོད་མེད། དེ་ནང་བཞིན་དུ་ཕུང་པོ་གི་མ་བསྡུས་པ། དེ་ནི་འདུས་མ་བྱས་ཀྱི་ཁམས་བཤད་པ། དེ་ནས་ཆོས་ཁམས་ཀྱི་ཁྱད་པར་ངོས་བཟུང་བ། ད་དེ་ནས་རྣམ་པ་གསུམ་ཡོད་པའི་ནང་ནས་ད་དང་པོ། ཕུང་པོ་གང་ལ་དེ་ནས་ཁམས་ག་རེ་རྣམ་པར་འཇོག་ཚུལ་བཤད་པ་ཟེར་ཡ་ད་དེ་ཡིན་པ་རེད། ད་དེ་བྱེད་དུས་ཙང་ནས་སྤྱིར་བཏང་དཔེར་ན་ཕུང་ཁམས་སྐྱེ་མཆེད་གསུམ་གྱི་ནང་ནས། དེ་ནས་འདུས་བྱས་ཡོད་དོ་ཅོག་ཐམས་ཅད་དེ་ཕུང་པོས་བསྡུས་པ་རེད་བ། ཆོས་ཡོད་དོ་ཅོག་ཐམས་ཅད་དེ་ཁམས་དང་སྐྱེ་མཆེད་གཉིས་ཀྱིས་བསྡུས་ཡོང་གི་ཡོད་རེད་མ་གཏོགས། ཡང་འདུས་བྱས་ཀྱི་ཕུང་པོ་ལྔ་གི་ནང་ལ་ཆོས་ཐམས་ཅད་དེ་བསྡུ་ཐུབ་ཀྱི་ཡོད་མ་རེད་བ། འོ་དེ་ཡིན་དུས་ཙང་ད་འདི་ས་བཅད་གསུམ་དེ་བྱུང་ཡིན་པ་རེད། ད་དེ་བྱེད་དུས་ཙང་ནས་དང་པོ། གཟུགས་ཀྱི་ཕུང་པོ་གང་ཡིན་པ་དེ་ནི་ཁམས་རྣམ་པ་10་སྟེ་གསུངས། ད་ཁ་སང་ཕུང་པོ་བཤད་པའི་སྐབས་སུ་གཟུགས་ཕུང་ཡིན་པ་དེ་འདྲ་ཡོད་རེད་བ། ད་གཟུགས་ཀྱི་ཕུང་པོ་དེ་ལ་དེ་ནས་11་ཙམ་ཅིག་གསུངས་སོང་བ། རྩ་བའི་ཆ་ནས་དེ་ནས་ད་དང་པོ་དབང་པོ་ལྔ་དང་དོན་ལྔ། དེའི་སྒང་ལ་དེ་ནས་ད་རྣམ་པར་རིག་བྱེད་མ་ཡིན་པའི་གི་གཟུགས། དེ་བཞིན་དུ་ཏིང་ངེ་འཛིན་གྱི་གཟུགས། ད་དེ་འདྲ་དེ་འདྲ་བྱས་ནས་ཏོག་ཙམ་མངོན་པ་མཛོད་ཀྱི་སྐབས་ལ་11་གསུངས་པ་རེད། ད་འདི་ནང་ལ་ཏོག་ཙམ་མ་འདྲ་བ་བྱས་ནས་གསུངས་ཡོང་གི་ཡོད་པ། ཡིན་ན་རྩ་བའི་གི་གྲངས་ཀ་11་ཡིན་པ་གཅིག་པ་ཡིན་པ། དཔེར་ན་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཟེར། དེ་ནས་ཆོས་ཀྱི་སྐྱེ་མཆེད་ཁོ་རང་ལ་ཕར་དབྱེ་ཡོང་དུས་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལ་དབྱེ་ཡོང་ཟེར་ན། དེ་ནས་ཡང་ཁ་ཤས་ཤིག་དབྱེ་བྱེད་དགོས་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཡང་དེ་ནས་ཕུང་པོ་བཤད་པའི་སྐབས་སུ་གཟུགས་ཕུང་ཡིན་པ་དེ་ཚོ་དེ། ད་ལྟ་ཁམས་བཤད་པའི་སྐབས་སུ་ཁམས་10་ཡི་ནང་ལ་དེ་ནས་བསྡུ་ཡོང་གི་ཡོད་རེད་ཟེར་གི། གཟུགས་ཀྱི་ཕུང་པོ་གང་ཡིན་པ་དེ་ནི་ཁམས་10་སྟེ། དེ་ནས་མིག་གི་ཁམས་དང་། གཟུགས་ཀྱི་ཁམས་དང་། རྣ་བའི་ཁམས་དང་། སྒྲ་ཡི་ཁམས་དང་། སྣ་ཡི་ཁམས་དང་། དྲི་ཡི་ཁམས་དང་། ལྕེ་ཡི་ཁམས་དང་། རོ་ཡི་ཁམས་དང་། ལུས་ཀྱི་ཁམས་དང་། རེག་བྱའི་ཁམས་ཟེར་ཡ་ད་དེ། དེ་ནས་ང་ཚོ་འདི་གཅིག་འདི་རེད་བ། དེ་ནས་ཁ་སང་གཟུགས་ཕུང་ཡིན་མཁན་གྱི་ནང་ནས་དབང་པོ་གཟུགས་ཅན་པ་ལྔ། འོ་དེའི་སྟེང་དུ་དེ་ནས་ཡུལ་དེ་ནས་ལྔ་དེ་འདྲ་བོ་10་དེ་ཡིན་པ་རེད། ད་དེ་ཙམ་མ་ཚད་ད་དུང་དེའི་སྒང་ལ་ཆོས་ཀྱི་ཁམས་ཀྱི་ཕྱོགས་གཅིག་ཀྱང་ཡིན་ནོ་གསུངས། ད་ཆོས་ཁམས་ཀྱི་ཕྱོགས་གཅིག་ཟེར་ཡིན་དུས་ཙང་ནས་ཆོས་ཁམས་ཀྱི་ཕྱོགས་གཅིག་དེ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ལ་སོགས་པ་ད་དེ་ཚོ་ཡིན་པ་རེད་བ། འོ་དེ་ཚོ་དེ་དེ་ནས་ད་ལྟ་འདི་ཁམས་བཤད་པའི་སྐབས་སུ་གཟུགས་ཀྱི་ཁམས་ཟེར་ཡ་འོ་ད་དེ་ཚོ་ནང་ལ་དེ་ནས་འདུ་ཡོང་གི་ཡོད་རེད། ཆོས་ཀྱི་ཁམས་ཟེར་ཡ་འོ་ད་དེ་ནང་ལ་འདུ་ཡོང་གི་ཡོད་རེད་གསུངས་པ་རེད། ཁ་སང་ཕུང་པོ་བཤད་པའི་སྐབས་སུ་གཟུགས་ཕུང་གི་ནང་ཚན་ཡིན་པ་ལ། ད་ལྟ་ཁམས་བཤད་པའི་སྐབས་སུ་དེ་ནས་ཆོས་ཁམས་ཀྱི་དེ་ནས་ཕྱོགས་གཅིག་དེ་འདྲ་ཅིག་རེད་ཞེས་པ་ཡིན་ནོ། ད་དེ་ནས་ད་ལྟ་འདི་ཕུང་པོ་བཤད་པའི་སྐབས་སུ་ཚོར་བའི་ཕུང་པོ་དང་འདུ་ཤེས་ཀྱི་ཕུང་པོ་དང་འདུ་བྱེད་ཀྱི་ཕུང་པོ་གང་ཡིན་པ་དེ་ནི་ད་ལྟ་ཁམས་བཤད་པའི་སྐབས་སུ་ཆོས་ཁམས་ཀྱི་དེ་ནས་ཕྱོགས་གཅིག་ཆགས་ཡོང་གི་ཡོད་རེད། ད་ཡང་ཆོས་ཁམས་ཀྱི་ནང་ལ་འདུ་ཡོང་གི་ཡོད་རེད། དེ་ཡིན་དུས་ཆོས་ཀྱི་ཁམས་ཀྱི་ཕྱོགས་གཅིག་ཡིན་ནོ། ད་དེ་ག་རེ་ཟེར་ན་ཕུང་པོའི་དེ་ནས་ད་ལྟ་འདི་ད་དཔེར་ན་གཟུགས་ཀྱི་ཕུང་པོ་ལ་སོགས་པ་ལྟ་བུའི་ཕུང་པོ་ལྔ་དེ་འདྲ་ཞིག་བཤད་ཡོང་དུས་ཙང་ནས་དེ་འདྲའི་གི་ཕུང་པོ་ལྔ་གི་ནང་ནས་ད་ཅིག་ཡོད་བསྡད་པ་དེ་འདྲའི་ལ་དེ་ནས་ད་ལྟ་འདི་ད་ཁམས་བཤད་པའི་སྐབས་སུ་དེ་ནས་ཆོས་ཁམས་ཀྱི་དེ་ནས་ཕྱོགས་གཅིག་ལ་ད་བཤད་དགོས་ཀྱི་ཡོད་ཟེར་དེ་རེད། ད་དེ་དཔེར་ན་ཁ་སང་ཕུང་པོ་བཤད་པའི་སྐབས་ཀྱི་སྡེ་ཚན་དེ་ལ་གཟུགས་ཀྱིས་བསྡུས་པའི་གི་ཕུང་པོ་དེ་འདྲ་དང་། དེ་བཞིན་དུ་དེ་ནས་ཆོས་ཀྱིས་བསྡུས་པའི་གི་ཕུང་པོ་ཟེར་ཡ་དེ་འདྲ་དང་། དེ་ནས་སེམས་ཀྱིས་བསྡུས་པའི་གི་ཕུང་པོ་ཟེར་ཡ་དེ་འདྲ་ཡོད་ཡོང་དུས་ཙང་ནས་དེ་ད་ཅི་གཟུགས་ཀྱིས་བསྡུས་པའི་གི་ཕུང་པོ་དེ་ད་ཁམས་10་གི་ནང་ལ་འདུས། དེ་ནས་ད་ལྟ་འདི་ད་ཆོས་ཀྱིས་བསྡུས་པའི་གི་ཕུང་པོ་དེ་ཚོ་དེ་དེ་ནས་ད་ལྟ་འདི་ད་ཆོས་ཁམས་ཟེར་ན་འོ་ད་དེ་འདྲ་བྱས་ན་དེ་ནས་བཤད་དགོས་ཀྱི་ཡོད་གསུངས་རེད། འོ་ཡ། ཚོར་བའི་ཕུང་པོ་དང་འདུ་ཤེས་ཕུང་པོ་དང་འདུ་བྱེད་ཕུང་པོ་གང་ཡིན་པ་དེ་ནི་ཆོས་ཀྱི་ཁམས་ཀྱི་ཕྱོགས་གཅིག་ཡིན་ནོ། ད་དེ་ནས་སེམས་ཀྱིས་བསྡུས་པ་དེ་ག་རེ་ཟེར་ན། ཁ་སང་དེ་ནས་ཕུང་པོ་བཤད་པའི་སྐབས་སུ་རྣམ་པར་ཤེས་པའི་ཕུང་པོ་གསུང་ཡ་གསུངས་རེད་བ། དེ་ཡིན་དུས་དེ་འདྲའི་གི་རྣམ་པར་ཤེས་པའི་ཕུང་པོ་དེ་ནས་དེ་ནས་ཡང་ཁམས་ལ་བཤད་ཡོང་དུས་ཙམ་ན་རྣམ་པར་ཤེས་པའི་ཁམས་བདུན་ལ་བཤད་དགོས་ཀྱི་ཡོད་གསུངས་རེད། རྣམ་པར་ཤེས་པའི་ཁམས་བདུན་ཏེ། དཔེར་ན་དེ་ནས། མིག་གི་རྣམ་པར་ཤེས་པའི་ཁམས་དང་རྣ་བ་དང་སྣ་དང་ལྕེ་དང་ལུས་དང་དེ་ནས་ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཟེར་ཡ་དང་དེ་འདྲ་བོ་རྣམ་པ་དྲུག་དང་། དེ་ནས་དེའི་སྟེང་དུ། དེ་ནས་ཡིད་ཁམས་ཟེར་ཡ་ཅིག་ཟུར་དུ་བཏོན་ཡོང་གི་ཡོད་རེད། ད་ཡིད་ཁམས་དེ། དེ་ནས་དྲུག་པོ་འགགས་མ་ཐག་པའི་རྣམ་ཤེས་གང་ཡིན་དེ་ཡིད་དོ་གསུངས་པ་ནང་བཞིན་ཞིག་དུས་ཙམ་ན་ཡིད་ཀྱི་དབང་པོ་ཟེར་ཡ་དེ་རེད། ད་འདི་ད་ལྟ་ཁམས་བཤད་པའི་སྐབས་སུ་ཡང་ཁོ་རང་ཁམས་ཟུར་བསྟན་དགོས་རེད། འོ་ཡ། འོ་དེ་ཡིན་དུས་ཡིད་ཀྱི་ཁམས་སོ། ད་དེ་འདྲ་བོ། དེ་ནས། རྣམ་པར་ཤེས་པའི་ཕུང་པོ་དེ་ལ་ནང་ཚན་གྱི་ཕར་ཕྱེ་སོང་བ་ཡིན་ན་དེ་ནི་ཁམས་བདུན་གྱི་རྣམ་གཞག་དེ་འདྲ་ཞིག་ཡོད་ཞེས་པ་དེ་རེད། དེ་བྱེད་དུས་ཙམ་ན་ད་ཁམས་18་ཏག་ཏག་ཆགས་སོང་ཨ། དཔེར་ན། དེ་ནས་གཟུགས་འདུས་པའི་གི་ཕུང་པོ་ཡིན་བསྡད་པ་དེ་ཚོ་ལ། ཁམས་10་བཤད། དེ་ནང་བཞིན་དུ་དེ་ནས་དེ་དང་དེ་ཆོས་ཀྱིས་བསྡུས་པའི། དེ་ནས་ད་དང་དེ་ད་འདི་ཡོད་རེད་བ། ཁ་ཟེར་ཚོར་བ་དང་འདུ་ཤེས་དང་འདུ་བྱེད་ཀྱི་ཕུང་པོ་འདུས་པ་དེ་ཚོ་ལ་ཡང་ཁམས་བཤད་ཡོང་བ་ཚེ་ན་ཆོས་ཁམས་ཟེར་ནས་གཅིག་བཤད། དེ་ནས་དེ་མ་ཡིན་པ་རྣམ་པར་ཤེས་པའི་ཕུང་པོ་ཡིན་དེ་གའི་དེ་ཚོ་ལ་ད་ལྟ་ཁམས་བཤད་པའི་སྐབས་སུ་སྡེ་ཚན་བདུན་དུ་བཏང་ཡོང་དུས་ཙང་ནས་ད་ཕར་ཚུར་དེ་ནས་ཁམས་18་ཆགས་སོང་བ་ཡིན་པ་རེད། འོ་དེ་ཕྱིར་དེ་ཡིན་དུས་ཡིད་ཀྱི་ཁམས་སོ། ད་འདི་ནས་མར་གཉིས་པ་ག་རེ་གསུངས་ཡོང་གི་ཡོད་རེད་ཟེར་ན། ཕུང་པོས་མ་བསྡུས་པ་འདུས་མ་བྱས་པའི་ཁམས་ཟེར་ཡ་ད་དེ་གསུངས་ཡོང་གི་ཡོད་རེད། འོ་ཡ། ད་དེ་བྱེད་དུས་ཙང་ནས། ཁམས་18་པོ། ད་དེའི་ནང་ནས་ཟེར་དགོས་རེད་བ། ཁམས་ཀྱི་ནང་ནས། ཕུང་པོ་རྣམས་ཀྱིས་ཅི་ཞིག་མ་བསྡུས་ཤེ་ན་གསུངས་པ་རེད། ད་ལྟ་ཁམས་18་ཡིན་བསྡད་མཁན་དེ་ཚོའི་ནང་ན་ད་ཡོད་པའི་གི་ཆོས་ཤིག་ཡིན་པ་ལ། ཕུང་པོ་བཤད་པའི་སྐབས་སུ་མ་བསྡུས་པ་དེ་འདྲ་ཡོད་རེད་པས་ཟེར་ན་ད་དེ་ཡོད་རེད་གསུངས་རེད། ཅི་ཞིག་མ་བསྡུས་ཤེ་ན། ཆོས་ཀྱི་ཁམས་ལ་ཡོད་པའི་འདུས་མ་བྱས་སོ་ཟེར་ཡ་དེ་རེད། ད་ཆོས་ཁམས་ད་ལྟ་ཁམས་བཤད་པའི་སྐབས་སུ་ཆོས་ཁམས་ཡིན་བསྡད་མཁན་དེ་འདྲ་ལ་འདུས་མ་བྱས་ཡིན་པ་དེ་འདྲ་ཡོད་རེད། དེ་ཡིན་དུས་དེ་འདྲའི་གི་འདུས་མ་བྱས་ཡིན་པ་དེ་ཚོ་གྲས་དེ་དེ་ནི་ད་ལྟ་འདི་ཕུང་པོ་བཤད་པའི་སྐབས་སུ་གང་གིས་ཡང་མ་བསྡུས་པ་ཡིན་པ་རེད། ད་དེའི་རྒྱུ་མཚན་འདྲ་བོ་ག་རེ་ཟེར་ན། དཔེར་ན་ཕུང་པོ་ཟེར་ཡོང་དུས་ཙང་ནས་འདས་མ་ད་གསུམ་གྱི་དངོས་པོ་དང་། ཕྱོགས་བཞི་མཚམས་བརྒྱད་ཀྱི་དེ་ནི་དངོས་པོ་དེ་དག་ཐམས་ཅད་བློས་དེ་ནི་ཕྱོགས་གཅིག་ཏུ་སྤུངས་དུ་རུང་བའི་བདག་ཉིད་ཅན་གཅིག་ལ། དེ་ནི་ད་ལྟ་འདི་ད་ཕུང་པོ་ཟེར་ནས་གསུངས་པ་ཡིན་པ་རེད་བ། ད་འདུས་མ་བྱས་ཀྱི་ཆོས་དེ་ཚོ་ལ་ནི་དམིགས་བསལ་གྱི་དུས་ཀྱིས་བསྡུས་པ་ཡང་མ་རེད། ཕྱོགས་ཀྱིས་བསྡུས་པ་ཡང་དེ་འདྲ་ཞིག་མེད་ཡོང་དུས་ཙང་ནས་དེ་ནི་འདུས་མ་བྱས་ལ་ཕུང་པོའི་སྒྲ་བཤད་དེ་ནི་ཚང་གི་མ་རེད་གསུངས་པ་དེ་ཡིན་དུས་སྤུངས་པ་མི་རུང་གསུངས་ར་མཛོད་ནང་ལ། འོ་ཡ། དེ་བྱེད་དུས་ཙང་ནས་དེ་ནི་འདུས་མ་བྱས་དེ་ད་ཕུང་པོ་ནང་ལ་མ་འདུས་གསུངས་པ་རེད། འོ་ཡ། འདུས་མ་བྱས་སོ། ད་འོ་ན་དེ་ནི་འདུས་མ་བྱས་དེ་ལ་ཕར་དབྱེ་བ་ག་འདྲ་ཅིག་ཡོད་རེད་ཟེར་ན། ད་འདི་དེ་ནི་ཀུན་བཏུས་དང་མཛོད་གཉིས་པོ་དེ་དབྱེ་སྲོལ་ཏོག་ཙམ་མི་འདྲ་བ་རེད། མཛོད་ཀྱི་སྐབས་ལ་འདུས་མ་བྱས་ལ་རྣམ་པ་གསུམ་གསུངས་ཡོད་རེད། ནམ་མཁའ་དང་ནི་འགོག་པ་གཉིས་གསུངས་ཡོད་བ། འདུས་མ་བྱས་རྣམས་གསུམ་ཉིད་དེ། ནམ་མཁའ་དང་འགོག་པ་གཉིས་གསུངས་རེད། ནམ་མཁའ་འདུས་མ་བྱས་དང་། དེ་ནི་སོ་སོར་བརྟགས་པའི་འགོག་པ་དང་སོ་སོར་བརྟགས་མིན་གྱི་འགོག་པ་འདུས་མ་བྱས་ཟེར། ད་དེ་ནི་རྣམ་པ་གསུམ་གསུངས་པ་རེད་བ། ད་ད་ལྟ་འདིའི་ནང་ནས་དེ་ནི་དབྱེ་བ་དེ་ལ་རྣམ་པ་བརྒྱད་ཟེར་ནས་གསུངས་ཡོང་གི་ཡོད་རེད། དེ་ཡང་འདུས་མ་བྱས་ཀྱི་དངོས་པོ་བརྒྱད་དེ། ད་དེ་ག་འདྲས་རེད་ཟེར་ན། ཆོས་དགེ་བ་རྣམས་ཀྱི་དེ་བཞིན་ཉིད་དང་། དེ་བཞིན་དུ་ཆོས་མི་དགེ་བ་དང་། ལུང་དུ་མ་བསྟན་པ་རྣམས་ཀྱི་དེ་བཞིན་ཉིད་དང་གསུངས་རེད། ད་དེ་བྱེད་དུས་ཙང་ནས་དཔེར་ན་ཐེག་པ་ཐུན་མོང་གི་སྐབས་འདྲ་ཅིག་ཡིན་ན་ཆོས་ཉིད་དེ་བཞིན་ཉིད་ཟེར་ཡ་སྐད་ཆ་དེ་ཞེ་དྲག་ཡོད་མ་རེད་ད། ཆོས་ཉིད་དེ་བཞིན་ཉིད་ཟེར་ཡ་དེ། རྣམ་གཞག་དེ་གསུང་གི་མ་རེད། ཆོས་ཐམས་ཅད་ཀྱི་རང་བཞིན་སྟོང་ཉིད་ཟེར་ཡ་ཅིག་གསུང་གི་རེད། དེ་ཡིན་ན་དེ་ཐེག་ཆེན་སྐབས་ནས་བཤད་པའི་ནང་བཞིན་བྱས་ནས་ཆོས་ཉིད་དེ་བཞིན་ཉིད་ཟེར་ཡ་སྐད་ཆ་དེ་མེད་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་ད་ལྟ་ཐེག་པ་ཆེན་པོའི་གི་སྐབས་འདྲ་ཅིག་ཡིན་ན་དེ་ནི་འདུས་མ་བྱས་ཡིན་པ་དེ་ལ་ཆོས་ཉིད་དེ་བཞིན་ཉིད་ཟེར་ཡ་ཅིག་དབྱེ་བ་ཕྱེ་ཡོང་གི་ཡོད་རེད། ད་དེ་བཞིན་ཉིད་དེ་ལ་ཆོས་ཅན་སྒོ་ནས་ཕར་དབྱེ་ཡོང་དུས་ཙང་ནས་དེ་ནི་དཔེར་ན། ཆོས་དགེ་བའི་གི་ཆོས་ཉིད་དེ་བཞིན་ཉིད། ཆོས་མི་དགེ་བའི་ཆོས་ཉིད་དེ་བཞིན་ཉིད། ཆོས་ལུང་མ་བསྟན་གྱི་ཆོས་ཉིད་དེ་བཞིན་ཉིད་ཟེར་ན་ཆོས་ཉིད་དེ་བཞིན་ཉིད་དེ་ལ་དེ་ནི་དེ་དང་དེ་ཕར་ཕྱིན་གྱི་གནས་སྐབས་སུ་འདི་གསུངས་ཡོད་པ། ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར། ཐ་དད་རུང་མ་ཡིན། བརྟེན་པའི་ཆོས་ཀྱི་བྱེ་བྲག་དེ་ཡི་དབྱེ་བ་ཡོངས་སུ་ཤེས་གསུངས་པ་ནང་བཞིན་བྱས་ནས་བརྟེན་པ་དེ་ནི་འདུས་བྱས་དང་དེ་དང་དེའི་དགེ་བ་དང་མི་དགེ་བ་དང་ལུང་མ་བསྟན་གསུམ་ཡོད་པ་ཡིན་དུས་ཙང་ནས་དེ་ལ་བརྟེན་པའི་གི་ཆོས་ཉིད་གང་ཡིན་པ་དེ་ལ་རྣམ་པ་གསུམ་དུ་དབྱེ་ནས་དེ་ནི་འདུས་མ་བྱས་རྣམ་པ་གསུམ་བཤད་རེད། དང་པོ་རེད་བ། འོ་ཡ། དེ་བཞིན་ཉིད་ཡིན་པ་རྣམ་པ་གསུམ་རེད། དེ་ཡིན་དུས་ཆོས་དགེ་བ་རྣམས་ཀྱི་དེ་བཞིན་ཉིད་དང་། དེ་བཞིན་དུ་ཆོས་མི་དགེ་བ་དང་ལུང་དུ་མ་བསྟན་པ་རྣམས་ཀྱི་དེ་བཞིན་ཉིད་གསུམ་གྱི། ད་དེའི་སྒང་ལ་དེ་ནི་ནམ་མཁའ་འདུས་མ་བྱས་དེ་གྱི། ད་ནམ་མཁའ་འདི་ལ་ནམ་རྒྱུན་གཉིས་གསུང་གི་རེད་བ། དེ་ནས་འདུས་མ་བྱས་ཡིན་པའི་ནམ་མཁའ་གཅིག་དང་། དེ་ནས་ཡང་འདུས་བྱས་རྒྱན་གྱི་ནམ་མཁའ་ཟེར་ཡ་ད་དེ་ནས་རྣམ་པ་གཉིས་བཤད་ཀྱི་ཡོད་རེད། ང་ཚོ་ནམ་རྒྱུན་འཇིག་རྟེན་ཐ་སྙད་འདྲ་བོ་ཅིག་ཡིན་ན་ནམ་མཁའ་ཟེར་ཡོང་དུས་ཡ་གི་སྔོ་སང་སང་དེ་ལ་ནམ་མཁའ་ཟེར་གྱི་རེད་བ། ད་འདི་ནམ་མཁའ་འདི་སྤྱིར་བཏང་རྒྱན་གྱི་ནམ་མཁའ་ཟེར་གྱི་ཡོད་རེད། དམིགས་བསལ་གྱི་ཁོ་འདུས་བྱས་ཀྱི་བདག་ཉིད་ཅན་གྱི་རེད་འདུག་ཡོད་རེད་བ། ཁ་སང་དཔེར་ན་ཁ་དོག་བཤད་པའི་སྐབས་སུ། དེ་ནས་ཁ་དོག་ནང་སླེབས་སོང་། དེ་ནས་རྒྱན་གྱི་ཁ་དོག་ཟེར་ཡ་ཅིག་གསུངས་སོང་། དེ་ཡིན་དུས་ཙང་ནས་ནམ་མཁའ་སྔོ་བ་ཝང་ལྟ་བུ་འདི་ལ་དེ་ནས་ཡང་འདུས་བྱས་ཁོངས་སུ་བཏང་རེད། ད་ད་ལྟ་ནམ་མཁའ་ཟེར་ཡ་དེ་བསྟན་བཅོས་ལ་ཡོངས་སུ་གྲགས་པའི་དེ་ནི་ནམ་མཁའི་ཁམས་ཟེར་ཡ་འདུས་མ་བྱས་ཡིན་པ་དེ་གསུངས་ཡོང་གི་ཡོད་རེད། འོ་ད་དེ་འདྲ་བྱེད་དུས་ཙང་ནས་ད་བཞི་རེད། ནམ་མཁའ་དང་། དེ་ནས་སོ་སོར་བརྟགས་པ་མ་ཡིན་པའི་འགོག་པ་དང་། ད་དང་པོ་མདོར་བསྟན་ཡིན་རེད་བ། རྒྱས་བཤད་གནས་སྐབས་སོ་སོ་རེ་རེ་བཞིན་དུ་གླེང་ཡོང་གི་རེད། སོ་སོར་བརྟགས་པ་མ་ཡིན་པའི་འགོག་པ་དང་། སོ་སོར་བརྟགས་པའི་འགོག་པ་དང་། དེ་ནས་མི་གཡོ་བ་དང་། འོ་ད་འདུ་ཤེས་དང་ཚོར་བ་འགོག་པ། ད་དེ་འདྲས་བྱས་ནས་དེ་ནས་འདུས་མ་བྱས་དེ་ལ་རྣམ་པ་བརྒྱད་ཡོད་ཟེར་ཡ། ད་དེའི་སྒོ་ནས་དེ་ནས་དེ་དང་དེའི་མདོར་བསྟན་དེ་བསྟན་པ་རེད། མདོར་བསྟན་པ། ད་གཉིས་པ་རྒྱས་པར་བཤད་ཡོང་དུས་ཙང་ནས་ད་ལྟ་འདི་འདུས་མ་བྱས་དེ་ལ་ད་བརྒྱད་ཡོད་པ་གསུངས་རེད་བ། ད་དེ་བརྒྱད་པོ་དེ་རེ་རེ་བཞིན་དུ་མར་གསུངས་ཡོང་དུས་ཙང་ནས་དང་པོ། དེ་ནི་དེ་བཞིན་ཉིད་གསུམ་བཤད་ཡོང་གི་ཡོད། ད་ཆོས་དགེ་བའི་གི་དེ་བཞིན་ཉིད། མི་དགེ་བའི་དེ་བཞིན་ཉིད། ལུང་མ་བསྟན་གྱི་དེ་བཞིན་ཉིད་གསུམ་པོ་དེ་རྒྱས་བཤད་གནང་ཡོང་གི་འདུག་བ། ད་དེ་ནང་ནས་དེ་ནས་དྲི་བ་ལ། ཆོས་དགེ་བ་རྣམས་ཀྱི་དེ་བཞིན་ཉིད་གང་ཞེ་ན་ཟེར་ཏེ། ད་ཆོས་དགེ་བའི་གི་དེ་བཞིན་ཉིད་དེ་ག་རེ་རེད་གསུངས་ཡོང་དུས་ཙང་ནས། དང་པོ་དེ་ནི་ཆོས་དགེ་བ་རྣམས་ཀྱི་དེ་བཞིན་ཉིད་དེ་ངོས་འཛིན་གནང་ཡ་གཅིག་བྱས། དེ་ནས་དེའི་འོག་དེ་ནི་ཆོས་དགེ་བ་རྣམས་ཀྱི་ཆོས་ཉིད་དེ་བཞིན་ཉིད་དེ་གི་མིང་གི་རྣམ་གྲངས་བསྟན་པ་གཅིག་བྱས། དེ་ནས་དེའི་འོག་དེ་ནི་དེའི་ངེས་ཚིག་བཤད་པ་དང་དེ་འདྲའི་རྣམ་པ་གཉིས་གསུམ་ཡོང་གི་ཡོད་རེད། འོ་ཡ། ད་དེ་བྱེད་དུས་ཙང་ནས་དང་པོ་དེ་ནི་ངོ་བོ་དེ་ངོས་འཛིན་གནང་ཡོང་གི་ཡོད་རེད། ད་ཆོས་དགེ་བ་རྣམས་ཀྱི་ཆོས་ཉིད་དེ་བཞིན་ཉིད་ཟེར་ག་ཟེར་ན། བདག་མེད་པ་རྣམ་པ་གཉིས་པོ་དེ་རེད། ད་གང་ཟག་གི་བདག་དང་ཆོས་ཀྱི་བདག་རྣམ་པ་གཉིས་པོ་དེ་ཕར་བྲལ་སོང་བའི་གི་དེ་ནི་སྟོང་ཉིད། ད་དེ་ལ་དེ་ནི་དགེ་བ་རྣམས་ཀྱི་དེ་བཞིན་ཉིད་གསུང་གི་ཡོད་རེད་བ། ད་དེ་ཡིན་དུས་ཙང་ནས་དཔེར་ན་དབུ་མ་ཐལ་རང་གི་གཞུང་གི་སྐབས་ཀྱི་དེ་ནི་ཆོས་དགེ་བ་རྣམས་ཀྱི་དེ་བཞིན་ཉིད་དེ་དང་། ད་ལྟ་མངོན་པ་ཀུན་བཏུས་དང་དེ་ནི་བྱམས་ཆོས་རྗེས་འབྲང་གི་ཆོས་རྣམས་ཀྱི་ཆོས་ཉིད་དེ་བཞིན་ཉིད་ཟེར་ཡ་དེའི་ངོས་འཛིན་མ་འདྲ་བ་བཤད་དགོས་རེད། དཔེར་ན་ད་ལྟ་འདི་འཁོར་ལོ་བར་པའི་གི་དེ་ནི་དགོངས་པ་གཙོ་བོ་བྱས་ནས་ད་ལྟ་དབུ་མ་ཐལ་རང་གི་གཞུང་གི་སྐབས་འདྲ་ཅིག་ཡིན་ན། ཆོས་དགེ་བ་རྣམས་ཀྱི་དེ་བཞིན་ཉིད་དང་ཆོས་མི་དགེ་བ་རྣམས་ཀྱི་དེ་བཞིན་ཉིད་ཟེར་ཡ་འདི་རང་གི་ངོ་བོ་ད་ཅིག་ཚུགས་ཐུབ་ཏུ་གྲུབ་པ་དང་རང་བཞིན་གྱིས་གྲུབ་པ་རྡུལ་ཙམ་ཡང་མེད་པ་དེ་འདྲ་ཅིག་ལ་ནི་ཆོས་དགེ་བ་རྣམས་ཀྱི་ཆོས་ཉིད་དེ་བཞིན་ཉིད་ཟེར་ན་དེ་གསུངས་ཡོང་གི་ཡོད་རེད་བ། འོ་དེ་འདྲ་རེད། ད་ད་ལྟ་འདི་ནས་དེ་ཙམ་མ་ཡིན་པར། དཔེར་ན་དེ་ནས་ཆོས་དགེ་བ་རྣམས་ཀྱི་དེ་བཞིན་ཉིད་ཟེར་ཡོང་དུས་ཙང་ནས། དེ་ནས་ད་འདི་ལ་ཆོས་བུམ་པ་ལྟ་བུ་གཅིག་ལ་བསམ་བློ་བཏང་བ་ཡིན་ན་ཡང་དེ་ལ་དེ་ནས་ཀུན་བརྟགས་ཀྱི་བུམ་པ་དང་རྣམ་བརྟགས་ཀྱི་བུམ་པ་དང་ཆོས་ཉིད་ཀྱི་བུམ་པ་ཟེར་ན་དེ་ནས་རྣམ་པ་གསུམ་དུ་དབྱེ་དགོས་རེད། དེ་དབྱེ་ཡོང་དུས་ཙང་ནས་དཔེར་ན་ཆོས་ཉིད་ཀྱི་བུམ་པ་ཟེར་ཡ་འདི་ད་བུམ་པའི་གི་རང་བཞིན་སྟོང་པ་ཉིད་ཟེར་ཡ་དེ་ཡིན་པར་ཐལ། དེ་འདྲ་བོ་བུམ་པའི་རང་བཞིན་སྟོང་པ་ཉིད་དེ་སྟོང་ཉིད་ལ་འགྲོ་ཚུལ་འདྲ་བོ་དེ་ག་འདྲས་དགོས་འགྲོ་གི་རེད་ཟེར་ན། དེ་ནས་བུམ་པའི་རང་བཞིན་སྟོང་པ་ཉིད་དེའི་སྟེང་དུ། དེ་ནས་ད་ལྟ་འདི་ཀུན་བརྟགས་ཀྱི་བུམ་པའི་ཕར་སྒྲོ་བཏགས་པའི་གི་བུམ་པ་དེ་གི་ཕར་སྟོང་སོང་བའི་བདག་ཉིད་ཅན་ཅིག་ལ་དེ་ནི་ད་ལྟ་འདི་ད་ཆོས་ཉིད་ཀྱི་བུམ་པ་ཟེར་ནས་བཤད་དགོས་ཀྱི་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས། དེ་ད་ལྟ་འདི་ནས་བདག་མེད་པ་རྣམ་པ་གཉིས་ཟེར་ཡ་དེ་ཡང་ནམ་རྒྱུན་ཐལ་རང་གི་གཞུང་གི་སྐབས་ནས་བཤད་པའི་བདག་མེད་གཉིས་ཙམ་མ་ཡིན་པར། མདོར་ན་ཆོས་རྣམས་ཀྱི་ཆོས་ཉིད་དེ་བཞིན་ཉིད་དེའི་སྟེང་དུ། དེ་ནི་སྒྲོ་བཏགས་པའི་གི་ཆོས་གང་ཟག་གི་བདག་དང་ཆོས་ཀྱི་བདག་རྣམ་པ་གཉིས་པོ་དེ་ཕར་བྲལ་སོང་བའི་གི་དེ་ནི་ཆ་གང་ཡིན་པ་དེ་ཉིད། ཡང་དེ་ཡང་དེ་ནི་ངོ་བོ་མེད་དགག་ཙམ་མ་ཡིན་པར་རང་གི་ངོ་བོའི་སྒོ་ནས། དེ་ནི་རྣལ་འབྱོར་པ་རྣམས་ཀྱི་ད་སོ་སོ་རང་རིག་པའི་ཡེ་ཤེས་ཀྱི་མྱོང་བྱའི་ཡུལ་དུ་ཡོད་བསྡད་པ་ལྟ་བུ་ཅིག་ལ་དེ་ནི་ཆོས་ཉིད་དེ་བཞིན་ཉིད་ཟེར་ནས་བཤད་དགོས་རེད་བ། ད་དེ་ཡིན་དུས་ཙང་ནས་ཆོས་དགེ་བ་རྣམས་ཀྱི་དེ་བཞིན་ཉིད་གང་ཞེ་ན་བདག་མེད་པ་རྣམ་པ་གཉིས་པོ་དེ་རེད་ཟེར་ཡ་དེ་གསུངས་རེད། འོ་ཡ། ད་དེ་ནས་འདི་ནས་མར་མིང་གི་རྣམ་གྲངས་བཤད་ཡོང་གི་ཡོད་རེད། ད་དེ་འདྲ་བོ་བདག་མེད་པ་རྣམ་པ་གཉིས་པོ་དེ་ལ་ཆོས་ཉིད་དེ་བཞིན་ཉིད་དེ་ལ་མིང་གི་རྣམ་གྲངས་ག་ཚད་ཡོད་རེད་ཟེར་ན། དེ་ནི་སྟོང་པ་ཉིད་དང་། དེ་བཞིན་དུ་དེ་ནི་མཚན་མ་མེད་པ་དང་། དེ་བཞིན་དུ་དེ་ནི་ཡང་དག་པའི་མཐའ་དང་། དེ་བཞིན་དུ་དོན་དམ་པ་སྟེ། དེ་བཞིན་དུ་ཆོས་ཀྱི་དབྱིངས་ཀྱང་དེ་ཡིན་ནོ། དེ་ཡིན་དུས་མིང་གི་རྣམ་གྲངས་དེ་ལ་ད་འདི་ནས་ག་རེ་གསུངས་པ་རེད་ཟེར་ན། དེ་ནི་བདག་མེད་རྣམ་པ་གཉིས་བྱས། སྟོང་ཉིད་བྱས། མཚན་མེད་བྱས། ཡང་དག་པའི་མཐའ། དོན་དམ་པ། ཆོས་དབྱིངས་ཟེར་དུས་ཙང་ནས་དེ་ནི་མིང་གི་རྣམ་གྲངས་དྲུག་ཙམ་གྱི་སྒོ་ནས་བསྟན་ཡོང་གི་འདུག་བ། ད་དེ་ནས་ཡར་མཐོ་སླེབས་སོང་བ་ཡིན་ན་དཔེར་ན་ཅིག་ཕྱག་རྒྱ་ཆེན་པོ་ཟེར་ཡང་འདྲ་བོ་དང་། དེ་བཞིན་དུ་དེ་ནི་རྫོགས་པ་ཆེན་པོ་ཟེར་ཡང་འདྲ་བོ་དང་། ད་དེ་ཚོ་དེ་མིང་གི་རྣམ་གྲངས་རེད། དེ་ནི་ང་ཚོ་འཇམ་དཔལ་མཚན་བརྗོད་ནང་དུ་མར་གསུངས་ཡོང་དུས་ཙང་ནས། དེ་ནས་ད་ལྟ་འདི་གསུང་གི་འདུག་བ། ག་རེ་ཟེར། དོན་དམ་པའི་གི་གཟུགས་ཟེར་ཡང་འདྲ་བོ་དང་། དེ་ནས་དེ་བཞིན་དུ་ད་མིང་གི་རྣམ་གྲངས་མང་པོ་ཅིག་གི་ཐོག་ནས་བསྟན་ཡོང་གི་འདུག་བ། དེ་ནས་ད་ལྟ་ཡང་དག་པའི་གི་མཐའ་ཟེར་ཡང་འདྲ་བོ་དང་། འོ་ད་སྤྲོས་པ་དང་བྲལ་བའི་དབྱིངས་ཟེར་ཡང་འདྲ་བོ། ད་དེ་འདྲ་བྱས་ནས་མིང་གི་རྣམ་གྲངས་དཔེ་མང་པོ་ཡོད་བསྡད་པ་ཡིན་པ་རེད། ད་ཡིན་ན་འདི་ནང་ལ་དེ་ནས་དྲུག་ཙམ་ཅིག་གསུངས་རེད། འོ་ཡ། ཆོས་ཀྱི་དབྱིངས་ཀྱི་དེ་ཡིན་ནོ། ད་དེ་མིང་གི་རྣམ་གྲངས་རེད། ད་དེ་ནས་གསུམ་པ་ད་ནི་ད་ལྟ་འདི་མིང་གི་རྣམ་གྲངས་དེ་ཚོ་གི་སྒྲ་བཤད་དེ་མར་བཤད་ཡོང་གི་ཡོད་རེད། དཔེར་ན། བདག་མེད་གཉིས་ཟེར་ཡ་ག་རེ་བྱས་ནས་གསུང་གི་ཡོད་རེད། ཆོས་ཉིད་དེ་བཞིན་ཉིད་དེ་ལ། དེ་བཞིན་དུ་སྟོང་པ་ཉིད་ཟེར་ནས་རྒྱུ་མཚན་ག་རེ་བྱས་ནས་གསུང་གི་ཡོད་རེད། ད་དེ་ཚོ་རེ་རེ་བཞིན་དུ་ཟེར་རེད། ཅིའི་ཕྱིར་དེ་བཞིན་ཉིད་ལ་དེ་བཞིན་ཉིད་ཅེས་བྱ་ཞེ་ན། ད་ཆོས་རྣམས་ཀྱི་གནས་ལུགས་དེ་ལ་དེ་བཞིན་ཉིད་ག་རེ་བྱས་ནས་ཟེར་གྱི་ཡོད་རེད་གསུངས་པ་རེད། དེ་བཞིན་ཉིད་ཅི་བྱ་ཞེ་ན། གཞན་དུ་མི་འགྱུར་བ་ཉིད་ཀྱི་ཕྱིར་རོ་གསུངས་འདུག་བ། ད་འདི་རེད། སྤྱིར་བཏང་གི་དེ་བཞིན་ཉིད་ཀྱི་འགྲེལ་བཤད་རྒྱག་སྟངས་འདྲ་བོ་དེ་ཡང་ཅིག་དབུ་མ་རང་སྟོང་དང་གཞན་སྟོང་ཚང་མ་གཅིག་པ་འདྲ་བོ་རེད། རྩ་ཤེར་ན་གསུངས་འདུག་བ། རང་བཞིན་དང་ནི་བཅོས་མིན་དང་གཞན་ལ་ལྟོས་པ་མེད་པ་ཡིན་གསུངས་འདུག་བ། དེ་ཡིན་དུས་ཆོས་རྣམས་ཀྱི་ཆོས་ཉིད་རང་བཞིན་ཟེར་ཡ་དེ་བཅོས་མ་མ་ཡིན་པ་ཅིག་དང་གཞན་ལ་ལྟོས་མ་དགོས་པ་ཅིག་ཡིན་ཟེར་ནས་གསུངས་པ་རེད། དེ་ནང་བཞིན་དུ་དེ་ནས་དེ་དང་དེ་ཤེར་ཕྱིན་གྱི་མདོ་སྡེ་ནང་ལ་ག་རེ་གསུངས་པ་རེད་ཟེར་ན། སངས་རྒྱས་རྣམས་བྱོན་ཡང་རུང་མ་བྱོན་ཡང་རུང་ཆོས་རྣམས་ཀྱི་ཆོས་ཉིད་ནི་ཡེ་ནས་གནས་པའོ་ཟེར་ནས་གསུངས་ཡོང་འདུག་བ། དེ་ཡིན་དུས་སངས་རྒྱས་ཀྱིས་བྱོན་ནས་དེ་ནས་མར་ཅིག་སྟོང་པར་བཟོས་བཞག་པ་ལྟ་བུ། སེམས་ཅན་གྱིས་དེ་ནི་སྟོང་པ་མ་ཡིན་པ་བཟོས་བཞག་པ་ལྟ་བུ་དེ་འདྲའི་གི་དེ་ནི་རྣམ་གཞག་མེད་དེ་བ། སངས་རྒྱས་ཕེབས་ན་ཡང་འདྲ་མ་ཕེབས་ན་ཡང་འདྲ་ཆོས་རྣམས་ཀྱི་རང་བཞིན་དེ་ནི་དེ་ད་ཅིག་སྟོང་པ་ཉིད་ཀྱི་བདག་ཉིད་ཡིན་དུས་ཙང་ནས་དེའི་རྒྱུ་མཚན་གྱིས་དེ་ནི་དེ་བཞིན་ཉིད་ཟེར་ནས་མིང་བཏགས་པ་ཡིན་པ་རེད་གསུངས་པ་རེད། དེ་འདི་གཞན་དུ་མི་འགྱུར་བ་ཉིད་ཀྱི་ཕྱིར་རོ་གསུངས་འདུག་བ། ད་གཞན་དུ་མི་འགྱུར་བ་འདི་རྒྱུད་བླ་མའི་ནང་ལ་ག་རེ་གསུངས་པ་རེད་ཟེར་ན། ཇི་ལྟར་སྔར་བཞིན་ཕྱིས་དེ་བཞིན་འགྱུར་བ་མེད་པའི་ཆོས་ཉིད་དོ་གསུངས་པ་རེད། གཞི་དེ་ནི་སེམས་ཅན་གྱི་གནས་སྐབས་སུ་ཡང་དེ་ནི་སེམས་ཀྱི་གནས་ལུགས་ཆོས་ཉིད་གང་ཡིན་པ་དེ་ལ་མར་སྡུག་རུ་འགྲོ་ཡ་དེ་འདྲའི་གལ་ཡོད་མེད་པ་ཡིན་པ་རེད། དེ་ནི་ཡར་དེ་ནི་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་བའི་གནས་སྐབས་སུ་ཡང་ཆོས་ཉིད་དེ་བཞིན་ཉིད་དེ་ལ་བཟང་རུ་འགྲོ་ཡ་གལ་མེད་པ་ཡིན་པ་རེད། དེ་ཡིན་དུས་ཇི་ལྟར་སྔར་བཞིན་ཕྱིས་དེ་བཞིན་འགྱུར་བ་མེད་པའི་ཆོས་ཉིད་དོ་ཟེར་ནས་གསུངས་ཡང་འདྲ་དང་། དེ་བཞིན་དུ་དེ་ནི་ཕར་ཕྱིན་དང་རྒྱུད་བླ་མ་གཉིས་ཀ་གི་ནང་དུ་ག་རེ་གསུངས་པ་རེད་ཟེར་ན། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་དང་། ཡང་དག་མཐོང་བས་རྣམ་པར་གྲོལ་ཟེར་ནས་འོ་ད་གསུངས་པ་ནང་བཞིན་ཡིན་དུས་ཙང་ནས་འོ་ད་དེ་འདྲའི་གི་བདག་ཉིད་ཅན་ཡིན་ཙང་དེ་ནི་ཆོས་ཉིད་དེ་བཞིན་ཉིད་ཟེར་ནས་གསུངས་པ་ཡིན་པ་རེད་གསུངས་རེད། གཞན་དུ་མི་འགྱུར་བ་ཉིད་ཀྱི་ཕྱིར་རོ། ད་དེ་དེ་བཞིན་ཉིད་གསུང་དགོས་པའི་སྒྲ་བཤད་རེད། ད་ཅིའི་ཕྱིར་སྟོང་པ་ཉིད་ཅེས་བྱ་ཞེ་ན། ད་སྟོང་ཉིད་རྒྱུ་མཚན་ག་རེ་བྱས་ནས་ལབ་ཀྱི་ཡོད་རེད། ཆོས་ཉིད་དེ་བཞིན་ཉིད་དེ་ལ་སྟོང་པ་ཉིད་ཅེས་བྱ་ཞེ་ན། ཀུན་ནས་ཉོན་མོངས་པ་མི་རྒྱུ་བའི་ཕྱིར་རོ་གསུངས་འདུག་བ། ད་འདིའི་སྟོང་ཚུལ་དེ་ད་ལྟ་རྒྱུད་བླ་མའི་ནང་ལ་ག་རེ་གསུངས་པ་རེད་ཟེར་ན། རྣམ་དབྱེར་བཅས་པའི་མཚན་ཉིད་ཅན། གློ་བུར་དག་གིས་ཁམས་སྟོང་གི་ཟེར་ཡ་དེ་རེད། ག་རེ་ཟེར་ན། གཞི་དེ་ནི་སེམས་ཀྱི་གནས་ལུགས་འམ་ཆོས་ཉིད་དེ་བཞིན་ཉིད་དེ་དང་། དེ་ལ་སྒྲིབ་བྱེད་ཀྱི་གློ་བུར་གྱི་དྲི་མ་རྣམ་པ་གཉིས་པོ་དེ། དེ་ནས་ཅིག་ཕན་ཚུན་མ་འབྲེལ་བའི་ཚུལ་གྱི་སྒོ་ནས་སྒྲིབ་བསྡད་པ་ཡིན་པ་རེད། དཔེར་ན་དེ་ནས་དེ་དང་དེ། རྒྱན་གྱི་ནམ་མཁའ་དེ་ལ་གློ་བུར་གྱི་དེ་ནས་སྤྲིན་ཚོགས་ཀྱིས་སྒྲིབ་བསྡད་པ་ནང་བཞིན་བྱས་ནས་ཡོང་གི་ཡོད་རེད། ཡ་གི་རྒྱན་གྱི་ནམ་མཁའ་དེ་དང་སྤྲིན་པ་རྣམ་པ་གཉིས་ཀྱི་བར་ལ་བར་ཐག་དཔེ་རིང་པོ་རེད། དེ་དུས། ད་ཡིན་ན་ཡང་སྤྲིན་པ་དེ་ཡ་གི་ནམ་མཁའི་གི་གཤིས་ལ་མ་ཞུགས་པའི་ཚུལ་གྱི་སྒོ་ནས་སྒྲིབ་སོང་བ་ནང་བཞིན་དུ་གློ་བུར་གྱི་དྲི་མ་དེ་ནས་འདི་བདག་འཛིན་གཉིས་ལ་སོགས་པ་ལྟ་བུ་དང་། རྣམ་པར་རྟོག་པའི་ཚོགས་མང་པོ་ཅིག་ཡོད་རེད་གོ། ལས་དང་ཉོན་མོངས་པའི་སྒྲིབ་པ་ཟེར་ཡ་འདྲ་བོ་ད་དེ་འདྲའི་གི་སྒྲིབ་པ་དེ་ཚོ་གི་དེ་ནི་ཆོས་ཉིད་དེ་བཞིན་ཉིད་ཀྱི་ངོ་བོ་ལ་མ་སྒྲིབ་པ་ཡིན་པ་རེད། དེ་ཡིན་དུས་ངོ་བོ་ལ་ཡེ་ནས་དག་པའི་གི་བདག་ཉིད་ཅན་རེད། དེ་ཡིན་ཙང་དེ་ནི་སྟོང་པ་ཉིད་ཟེར་ནས་གསུང་གི་ཡོད་རེད། སྟོང་ཉིད་ཟེར་ནས་གསུང་ཡོང་དུས་ཙང་ནས་ངོ་བོ་ལ་དེ་ནི་དྲི་མ་མ་ཞུགས་པ་དེ་ལ་དེ་ནི་སྟོང་པ་ཉིད་གསུངས་པ་དེ་ཡིན་ཙང་གཞན་གྱིས་སྟོང་པ་ཆགས་སོང་ང་། སྟོང་གཞི་ཆོས་ཉིད་དེའི་སྟེང་དུ་སྟོང་ཆོས་དེ་ནི་གློ་བུར་གྱི་དྲི་མའི་གི་ཚོགས་ཀྱིས་ཕར་སྟོང་སོང་བའི་བདག་ཉིད་ཅན། ཀུན་ནས་ཉོན་མོངས་པ་མི་རྒྱུ་བ། ཀུན་ནས་ཉོན་མོངས་པའི་རྒྱུ་བ་ཐམས་ཅད་དང་བྲལ་སོང་བ་ཡིན་ཙང་དེ་ནི་སྟོང་པ་ཉིད་ཟེར་ནས་གསུངས་པ་ཡིན་པ་རེད། སྒྲ་བཤད་གཉིས་པ་དེ་རེད། འོ་ཡ་མི་རྒྱུ་བའི་ཕྱིར་རོ། དེ་ནས་ཅིའི་ཕྱིར་མཚན་མ་མེད་པ་ཞེས་བྱ་ཞེ་ན། མཚན་མ་ཉེ་བར་ཞི་བ་ཡིན་པའི་ཕྱིར་རོ། ད་ག་རེ་བྱས་ནས་ཆོས་ཉིད་དེ་བཞིན་ཉིད་དེ་ལ་མཚན་མ་མེད་པ་ཟེར་ནས་གསུངས་པ་རེད་ཟེར་དུས་ཙང་ནས། དེ་ནས་ཆོས་ཉིད་དེ་བཞིན་ཉིད་ཀྱི་དེའི་ངོ་བོ་ལ། དེ་ནས་འདི་དང་འདིའོ་སྙམ་པ་ཐ་སྙད་ཀུན་རྫོབ་ཀྱི་སྤྲོས་པའི་གི་མཚན་མ་ཡོངས་སུ་རྫོགས་པ་དེ་ནི་བྲལ་སོང་བ་ཡིན་དུས་ཙང་ནས་རྒྱུ་མཚན་དེའི་ཕྱིར་ན་ཆོས་ཉིད་དེ་བཞིན་ཉིད་དེ་ལ་དེ་ནི་མཚན་མ་མེད་པ་ཟེར་ནས་གསུངས་པ་ཡིན་པ་རེད་གསུང་ཡ་འདྲ་བོ། འོ་དེ་ཡིན་ན་མཚན་མ་ཉེ་བར་ཞི་བ་ཡིན་པའི་ཕྱིར་རོ། དེ་ནས་ཅིའི་ཕྱིར་ཡང་དག་པའི་མཐའ་ཞེས་བྱ་ཞེ་ན། ཕྱིན་ཅི་ལོག་མེད་པའི་དམིགས་པ་ཡིན་པའི་ཕྱིར་རོ་གསུངས་པ། ད་ཡང་ཆོས་ཉིད་དེ་བཞིན་ཉིད་དེ་ལ་ཡང་དག་མཐའ་ཟེར་ནས་ག་རེ་བྱས་ནས་གསུངས་པ་རེད་ཟེར་ན། སྤྱིར་བཏང་ཡང་དག་པ་ཟེར་ཡ་འདི་ཡུལ་ཅན་གྱི་མིང་རེད་དོ། ཡུལ་ཅན་ཡེ་ཤེས་ཀྱི་མིང་། ཡང་དག་པ་ཟེར་ཡ་དེ། ང་ཚོ་དཔེར་ན་དབུ་མ་འཇུག་པའི་གནས་སྐབས་སུ་ཡང་མཐོང་བ་ཡང་དག་པས་རྙེད་པའི་རྙེད་དོན་ཟེར་དུས་མཐོང་བ་ཡང་དག་ཟེར་ཡ་དེ་བློ་ལ་གོ་དགོས་འདུག་མ་གཏོགས་ཡུལ་ལ་གོ་དགོས་མི་འདུག་མཐོང་བ་ཡང་དག་པ་ཟེར་ཡ་དེ་བློ་དེ་ལ་གོ་དགོས་རེད། དེ་ཡིན་དུས་ཙང་ནས་བློ་མཐོང་བ་ཡང་དག་པ་ཡིན་མཁན་དེ་གིས་དེ་ལས་ལྷག་ཙམ་ཅིག་མཐོང་ཡ་མེད་པའི་གི་མཐའ་ཡིན་ཙང་ཡང་དག་པའི་མཐའ་ཟེར་ནས་ཟེར་གྱི་ཡོད་རེད་ད། ཡང་དག་པའི་གི་ཡེ་ཤེས་དེའི་མཐོང་བ་མཐར་ཐུག་པ་དེ་ཡིན་ཙང་ཡང་དག་པའི་མཐའ། དེ་སྒྲ་བཤད་དཔེ་ཡག་པོ་འདུག་ཡང་དག་མཐའ་ཟེར་ཡིན་དུས་ཙང་ནས། མཐོང་བ་ཡང་དག་པ་དེའི་རྙེད་པའི་རྙེད་དོན་མཐར་ཐུག་པ། མཐའ་དེ་ལས་ཕར་འགྲོ་ས་མེད་པ། ད་དེ་འདྲའི་གི་བདག་ཉིད་ཅན་ཡིན་ཙང་དེ་ནི་ཡང་དག་མཐའ་ཟེར་ནས་གསུངས་པ་ཡིན་པ་རེད་ཞེས་པ་རེད། ཕྱིན་ཅི་ལོག་མེད་པའི་གི་བློ་ཡི་ད་དམིགས་པ་ཡིན་པའི་ཕྱིར་རོ། དེ་ནས་ཅིའི་ཕྱིར་དོན་དམ་པ་ཞེས་བྱ་ཞེ་ན། འཕགས་པའི་ཡེ་ཤེས་དམ་པའི་སྤྱོད་ཡུལ་ཡིན་པའི་ཕྱིར་རོ་གསུངས་རེད། དེ་ཡིན་དུས་ཙང་ནས། འཕགས་པ་རྣམས་ཀྱི་ཡེ་ཤེས་དམ་པ། འོ་དེ་འདྲའི་གི་དེ་ནི་ཡུལ་དུ་གྱུར་སོང་བ་ཡིན་དུས་ཙང་ནས་དེ་ནི་དོན་དམ་པ་ཟེར་ནས་ད་གསུངས་པ་ཡིན་པ་རེད་གསུངས། འཕགས་པའི་ཡེ་ཤེས་དམ་པའི་སྤྱོད་ཡུལ་ཡིན་པའི་ཕྱིར་རོ། དེ་ནས་ཅིའི་ཕྱིར་ན་ཆོས་ཀྱི་དབྱིངས་ཞེས་བྱ་ཞེ་ན། ཉན་ཐོས་དང་རང་སངས་རྒྱས་དང་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་རྒྱུ་ཡིན་པའི་ཕྱིར་རོ་གསུངས་འདུག་བ། ད་དེ་གསུངས་དུས་ཙང་ནས། དེ་ནས། དཔེར་ན། ཉན་ཐོས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་ན་ཡང་ཆོས་དབྱིངས་ལ་དམིགས་དགོས་ཀྱི་ཡོད་རེད། རེད་བ། ཆོས་ཀྱི་དབྱིངས་ལ་དམིགས་པའི་ཐོག་ནས་དེ་ནི་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་དགོས་ཀྱི་རེད། དེ་བཞིན་དུ་དེ་ནི་ཆོས་ཀྱི་དབྱིངས་ལ་དམིགས་པའི་སྟོབས་ཀྱི་སྒོ་ནས་རང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད། ཆོས་ཀྱི་དབྱིངས་ལ་དམིགས་པའི་སྟོབས་ཀྱི་སྒོ་ནས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་རེད། དེ་ཡིན་དུས་གསུམ་ཀ་གི་ཆོས་དབྱིངས་ལ་དམིགས་དགོས་ཀྱི་ཡོད་རེད། ཡིན་ན་ཡང་དེ་ནི་དམིགས་བྱེད་ཀྱི་བློ་ཡི་ནུས་སྟོབས་ཆེ་ཆུང་གི་ཐོག་ནས་མྱང་འདས་ནུས་ད་ལྟ་འདི་ད་མཐར་ཐུག་ཡིན་མིན་དེ་ཁྱད་པར་ཆགས་ཡོང་གི་ཡོད། དེ་བྱེད་དུས་ཙང་ནས་ང་ཚོ་ཕར་ཕྱིན་སྐབས་སུ་ཡོད་བ། ཤེར་ཕྱིན་མངོན་རྟོགས་རྒྱན་གྱི་མཆོད་བརྗོད་བཤད་ཡོང་བའི་སྐབས་དེ་བ་ལ་ལུང་དེ་འདྲ་ཡོད་བ། ཉན་ཐོས་ཀྱི་ས་ལ་སློབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསླབ་པར་བྱའོ། རང་སངས་རྒྱས་ཀྱི་ས་ལ་སློབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསླབ་པར་བྱའོ། དེ་ནི་ཐམས་ཅད་མཁྱེན་པ་སློབ་པར་འདོད་པས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསླབ་པར་བྱའོ་གསུངས་ཡོང་དུས་ཙང་ནས་ཤེར་ཕྱིན་ལ་བསླབ་དགོས་རེད་གསུངས་དུས་ཙང་ནས་དེ་ནི་དེ་འདྲ་བོ་ཤེར་ཕྱིན་དེ་གི་ཡུལ་དེ་ག་རེ་ཟེར་ན་ད་དངོས་གནས་གནས་ལུགས་མཐར་ཐུག་པ་དེ་རྟོགས་པའི་གི་དོན། གནས་ལུགས་མཐར་ཐུག་པའི་གི་དོན་ཐོས་པས་གཏན་ལ་དབབ། བསམ་པས་གཏན་ལ་དབབ། སྒོམ་པས་ཉམས་སུ་བླང་བའི་ཚུལ་གྱི་སྒོ་ནས་དེ་ནི་གནས་ལུགས་མཐར་ཐུག་པ་རྟོགས་ཡོང་བའི་ཚེ་ན་དེ་ནི་རང་རང་སོ་སོ་གི་ད་ཐོག་མའི་གི་ཀུན་སློང་དང་བར་དུ་དེ་ནི་ཡེ་ཤེས་ཀྱི་ནུས་པ་ག་འདྲ་ཡོད་མེད་ནང་བཞིན་བྱས་ནས་དེ་ནི་མྱང་འདས་རྣམ་པ་གསུམ་ཅི་རིགས་པ་དེ་ནི་ཐོབ་འགྲོ་གི་རེད་ཟེར་ནས་གསུངས་ཡོང་གི་ཡོད་པ། འོ་དེ་བྱེད་དུས་ཙང་ནས་དེ་ནི་ད་ལྟ་འདི་ཆོས་ཀྱི་དབྱིངས་ཟེར་ཡ་དེ་ཉན་ཐོས་དང་རང་སངས་རྒྱས་དང་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་དེ་ནི་རྒྱུ་ཡིན་པའི་ཕྱིར་རོ་ཟེར་ཡ་དེ་རེད། དེ་ཡིན་དུས་ཙང་ད་ང་ཚོ་འདིའི་ཚིག་འདི་ཚོ་ལ་ཡང་ད་ཡིན་དུས་ཙང་ནས་དགོངས་གཅིག་གནས་སྐབས་སུ་ཡང་ཉན་ཐོས་ཀྱིས་ཀྱང་གནས་ལུགས་མཆོག་ཀྱང་མཐོང་གསུངས་ཡང་ད་དེ་ཚོ་གི་རྒྱབ་རྟེན་ཆགས་ཡོང་གི་འདུག་བ། ཁོ་གནས་ལུགས་མཐོང་དགོས་ཀྱི་འདུག་བ། དེ་ཡིན་དུས་ད་གནས་ལུགས་མཐོང་ཚུལ་དེ་ཅིག་ཕྱོགས་གཅིག་མ་གཏོགས་མ་མཐོང་སོང་བ་རེད། ཡིན་ན་ཡང་དེ་འདྲ་བོ་ཕྱོགས་གཅིག་གི་གནས་ལུགས་དུ་མ་མཐོང་བ་ཡིན་ན་ཉན་ཐོས་ཀྱི་དེ་ནི་གོ་འཕང་ཐོབ་ཐུབ་ཀྱི་ཡོད་མ་རེད་དེ། དེ་ཡིན་དུས་ཉན་ཐོས་ཀྱི་གོ་འཕང་ཐོབ་པ་དེ་གནས་ལུགས་ཕྱོགས་གཅིག་མཐོང་བ་དེ་རྒྱུ་བྱས་པའི་སྟོབས་ཀྱི་སྒོ་ནས་གོ་འཕང་ཐོབ་དགོས་པ་ཡིན་ཙང་དེ་ད་ལྟ་འདི་ནས་ཡང་ད། ཉན་ཐོས་དང་རང་སངས་རྒྱས་དང་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་རྒྱུ་ཡིན་པའི་ཕྱིར་རོ་ཟེར་ན་ད་དེ་གསུངས་རེད། འདི་སངས་རྒྱས་ཀྱི་ཆོས་ཟེར་གསུངས་འདུག་བ། ཉན་ཐོས་ཀྱི་ཆོས། རང་སངས་རྒྱས་ཀྱི་ཆོས། སངས་རྒྱས་ཀྱི་ཆོས་ཟེར་དུས་ཙང་ནས་ཡོན་ཏན་ལ་གོ་དགོས་རེད། སངས་རྒྱས་ས་ཡི་དེ་ནི་སྟོབས་བཅུ་མི་འཇིགས་པ་ལ་སོགས་པའི་ཆོས་ཡིན་ན་ཡང་དེ་ནི་ཆོས་དབྱིངས་དེ་རྒྱུ་བྱས་པའི་སྟོབས་ཀྱི་སྒོ་ནས་འགྲོ་དགོས་ཀྱི་ཡོད་རེད། ན་དེ་རེད། དེ་གསུངས་དུས་ཙང་ནས་འདི་ཆོས་དབྱིངས་དེ་རང་སངས་རྒྱས་དང་སངས་རྒྱས་ཐམས་ཅད་ཀྱི་རྒྱུ་ཡིན་ཟེར་ནས་གསུངས་པ་ཡིན་ཚེ་ན། དེ་ནི་རྒྱུ་དེ་ལ་ད་ནམ་རྒྱུན་ཕར་ཕྱིན་གྱི་འགྲེལ་བ་དེ་ཚོ་ནང་དུ་ཡོད་པ། ལྷག་པར་དུ་རྗེ་བཙུན་ངལ་གསོ་གིས་དེ་ནི་བསྔོ་བ་སྒོམ་ལམ་བཤད་ཡོང་བའི་སྐབས་སུ། དེ་ནས་ཅིག་ཆོས་དབྱིངས་རྒྱུ་ལ་འགྲོ་ཚུལ་བཤད་ཡོང་དུས་ཙང་ནས་བསྐྱེད་བྱ་སྐྱེད་བྱེད་ཀྱི་རྒྱུ་འབྲས་མཚན་ཉིད་པ་ལ་བཞག་རྒྱུ་མེད། ཡིན་ན་ཡང་ད་དེ་ལ་དམིགས་པའི་སྟོབས་ཀྱི་སྒོ་ནས་དེ་ནས་ཅིག་ཡ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མངོན་དུ་བྱེད་རུང་ཡིན་པ་ད་དེ་འདྲའི་གི་རྒྱུ་མཚན་ཙམ་ལ་བརྟེན་ནས་དེ་ནི་རྒྱུ་ཞེས་བཤད་པ་རེད་མ་གཏོགས་ཡང་ཆོས་དབྱིངས་དེའི་སྟོབས་ཀྱི་སྒོ་ནས་འབྲས་བུ་ཅིག་སྐྱེས་སོང་བ་ལྟ་བུ་དེ་འདྲའི་གི་རྣམ་གཞག་དེ་མེད་ཟེར་ནས་འོ་ད་གསུངས་པ་ནང་བཞིན་བྱས་ན་བསམ་བློ་བཏང་དགོས་ཀྱི་རེད། འོ་ཡང་འདིའི་སྐབས་ལ་ཡང་རྒྱུ་ཡིན་པའི་ཕྱིར་རོ། འོ་དེ་འདྲ་ཞིག་ད་དེ་གི་ག་རེ་ཆགས་སོང་ཟེར་ན་ཆོས་དགེ་བ་རྣམས་ཀྱི་དེ་ནི་ཆོས་ཉིད་དེ་བཞིན་ཉིད་ཟེར་ཡ་ད་དེ་བཤད་པ་ཡིན་པ་རེད། ད་དེ་ནི་འདི་ནི་མ་ཆོས་དགེ་བའི་གི་དེ་བཞིན་ཉིད་དེ་རྒྱས་བཤད་ནང་རེད། ད་ཆོས་མི་དགེ་བའི་དེ་བཞིན་ཉིད་དང་ལུང་མ་བསྟན་གྱི་དེ་བཞིན་ཉིད་གཉིས་པོ་དེ་རིགས་འགྲེ་བཏང་བཞག་པ་རེད་ད། ཆོས་དགེ་བ་རྣམས་ཀྱི་དེ་བཞིན་ཉིད་ཇི་ལྟ་བ་བཞིན་དུ་ཆོས་མི་དགེ་བ་དང་ལུང་མ་བསྟན་པ་རྣམས་ཀྱི་དེ་བཞིན་ཉིད་ཀྱང་དེ་བཞིན་དུ་བལྟ་བར་བྱའོ་གསུངས་པ་རེད་ད། རེད་བ། དཔེར་ན་དགེ་བ་དང་མི་དགེ་བ་དང་དེ་ནི་ལུང་མ་བསྟན་ཟེར་ན་ད་གསུམ་བཤད་ཡོང་ཡ་དེ་ག་རེ་སོང་ཟེར་ན་ཁོ་ཅིག་ཕྱི་ལོགས་ཀྱི་དེ་ནི་རྒྱབ་ཤ་འདྲ་བོ་གཅིག་ལ་ད་ཁྱད་པར་ཆགས་སོང་བ་རེད། རྒྱབ་ཤ་དགེ་བ་ཡིན་པ། རྒྱབ་ཤ་མི་དགེ་བ་ཡིན་པ། རྒྱབ་ཤ་ལུང་མ་བསྟན་ཡིན་པ་ཆགས་སོང་མ་གཏོགས་ནང་གི་དེ་ནི་གནས་ལུགས་འདྲ་བོ་གཅིག་ལ་ཡིན་ན་དེ་ནི་ལུང་མ་བསྟན་གྱི་དེ་ནི་ད་ལྟ་འདི་དེ་བཞིན་ཉིད་ཟེར་ཡ་སྡུག་རུ་འགྲོ་འགྲོ་ཡ་གཅིག་མི་དགེ་བའི་དེ་བཞིན་ཉིད་ཟེར་དུས་དེ་ལས་སྐྱོ་བ་ཡིན་པ་འདྲ་བོ་དེ་འདྲ་ཅིག་མེད་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ཆོས་ཉིད་དེ་བཞིན་ཉིད་ཀྱི་ཐོག་ལ་བསམ་བློ་བཏང་བ་ཡིན་ན་དེ་ནི་ཆོས་མི་དགེ་བའི་དེ་བཞིན་ཉིད་ཡིན་ན་ཡང་ཆོས་དགེ་བའི་དེ་བཞིན་ཉིད་དང་གཅིག་པ་གཅིག་རྐྱང་རེད། ད་དེ་ལ་ཡང་དེ་ནི་མིང་གི་རྣམ་གྲངས་དེ་སྟོང་པ་ཉིད་དང་མཚན་མེད་དང་ཡང་དག་པའི་མཐའ་དང་དོན་དམ་པ་ཆོས་ཀྱི་དབྱིངས་ཟེར་དེ་ནི་གསུང་དགོས་རེད་ཞེས་པ་དེ་རེད། འོ་ཡ། ད་དེ་ཡིན་དུས་ཆོས་མི་དགེ་བ་རྣམས་དང་ལུང་མ་བསྟན་པ་རྣམས་ཀྱི་དེ་བཞིན་ཉིད་ཀྱང་དེ་བཞིན་དུ་བལྟ་བར་བྱའོ། འོ་དེ་ད་དེ་གི་དེ་ནི་འདུས་མ་བྱས་དང་པོ་གསུམ་པོ་དེ་བཤད་པ་རེད། ད་འདི་ནས་མ་བཞི་པ་ནམ་མཁའ་བཤད་ཡོང་གི་ཡོད་རེད། ད་ནམ་མཁའ་གང་ཞེ་ན། གཟུགས་མེད་ཅིང་བྱེད་པ་ཐམས་ཅད་ཀྱི་གོ་འབྱེད་པ་ཡིན་པའི་ཕྱིར་རོ་གསུངས་འདུག་ད་ནམ་མཁའི་གི་ངོ་བོ་འདྲ་བོ་གཅིག་ཡིན་ན། དེ་ནས་ད་ལྟ་འདི་གཟུགས་སུ་གྲུབ་པ་དེ་འདྲའི་གས་མེད་པ་ཡིན་པ་རེད། ད་གཟུགས་སུ་གྲུབ་པ་མེད་ཡིན་དུས་ཙང་ནས་དེ་ནས་ད་ལྟ་འདི། དཔེར་ན། གཟུགས་མེད་ཅིང་ཟེར་ཡ་དེ་གིས་གཟུགས་ཅན་གྱི་དངོས་པོ་ཐམས་ཅད་ལ་དེ་ནི་ལྡོག་པར་བསྟན་པ་རེད་བ། དེ་ནས་བྱེད་པ་ཐམས་ཅད་ཀྱི་གོ་འབྱེད་པ་ཡིན་པའི་ཕྱིར་རོ་གསུངས་ཡོང་དུས་ཙང་ནས་ཡང་དེ་གིས་ཤེས་པ་ལ་སོགས་པ་ལྟ་བུ་དེ་ཚོ་ལ་དེ་ནས་ཁྱད་པར་དུ་འབྱེད་ཡོང་གི་ཡོད་རེད། དེ་ནས་ནམ་མཁའ་དེ་གིས་དམིགས་སུ་བཀར་ནས་གཟུགས་སྐྱེ་བར་བྱེད་པ་ལ་རྒྱུ་གལ་ཆེ་གི་མ་རེད། ནམ་མཁའི་གི་རྒྱུ་བཟོ་གི་མ་རེད་བ། ཁོ་འདུས་མ་བྱས་ཡིན་དུས་ཙང་ནས། ཡིན་ན་ཡང་གཟུགས་ཅན་གྱི་དངོས་པོ་གཞན་སྐྱེ་བ་ལ་ད། ཅིག་སྟོང་ཆ་འདྲ་བོ་ཅིག་སྤྲད་ཡོང་བ་ཡིན་དུས་ཙང་ནས་དེའི་ཆ་ནས་དེ་ནི་ནམ་མཁའ་ཟེར་ནས་བཤད་པ་ཡིན་པ་རེད། དེ་ཡིན་དུས་ཡང་ཞིག་གོ་འབྱེད་པ་ཟེར་ནས་གསུངས་འདུག་བ། གཟུགས་མེད་ཅིང་བྱེད་པ་ཐམས་ཅད་ཀྱི་གོ་འབྱེད་པ་ཡིན་པའི་རྒྱུ་མཚན་དེའི་ཆ་ནས་དེ་ནི་ནམ་མཁའ་ཟེར་ནས་བཤད་པ་ཡིན་པ་རེད། གོ་འབྱེད་པ་ཡིན་པའི་ཕྱིར་རོ། ད་འདི་ནས་མར་གཉིས་པ་དེ་ནི་སོ་སོར་བརྟགས་པ་མ་ཡིན་པའི་འགོག་པ་ཟེར་ཡ་དེ་རེད། སོ་སོར་བརྟགས་པ་མ་ཡིན་པའི་འགོག་པ་གང་ཞེ་ན། གང་འགོག་ལ་བྲལ་བ་མ་ཡིན་པའོ་གསུངས། ད་དེ་ཡིན་དུས་ཙང་ནས་སོ་སོར་བརྟགས་མིན་གྱི་འགོག་པ་ཟེར་ཡ་འདི་ད་ལྟ་འདི་མཛོད་དེ་ཚོ་སྐབས་སུ་ག་རེ་གསུངས་པ་རེད་ཟེར་ན། སྐྱེ་ལ་གཏན་དུ་གེགས་བྱེད་པ་འགོག་གཞན་ཟེར་ན་གསུངས་པ་ད། དེ་གསུངས་དུས་ཙང་ནས་དཔེར་ན། ད་དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན། ད་ལྟ་ང་རང་ཚོ་འདི་འཛིན་ཁང་ནང་ལ་མ་ཕེབས་པ་བྱས་ནས་སོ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 ་གི་གྲྭ་ཤག་ནང་ལ་དེ་ནས་བཞུགས་བསྡད་པ་ཡིན་ན། ད་སོ་སོ་གི་མདུན་གྱི་ཅོག་ཙེའི་སྒང་ལ་ཡོད་པའི་དངོས་པོ་གང་ཡང་རུང་བ་ཅིག་འཛིན་པའི་མིག་ཤེས་དེ་འདྲ་ཅིག་སྐྱེ་ཆོག་གི་རེད། ད་ལྟ་དཔེར་ན་ད་ལྟའི་གི་དུས་ཚོད་ད་ཆུ་ཚོད་9་དང་ཕྱེད་ཀ་ལྟ་བུ་ཅིག་ལ་དེ་ནས་སོ་སོ་གི་ཤག་ནང་ལ་ཡོད་པའི་དངོས་པོ་གང་ཡང་རུང་བ་མཐོང་བའི་གི་མིག་ཤེས་དེ་བརྒྱ་ཆ་100་སྐྱེ་ཡ་འདྲ་བོ་ཅིག་རེད་བ། ད་ཡིན་ན་ཡང་དེ་ནས་འཛིན་ཁང་ནང་སླེབས་ཡོང་དུས་ཙང་ནས་དེ་རིང་གི་དེ་ནས་ཆུ་ཚོད་9་དང་ཕྱེད་ཀ་ལ་དེ་ནས་སོ་སོའི་གི་ཤག་ནང་ལ་ཡོད་པའི་གི་གཟུགས་འཛིན་པའི་གི་མིག་ཤེས་དེ་ད་སྐྱེ་ཡ་མེད་པ་ཆགས་སོང་བ་རེད། ད་དེ་འདྲ་བོ་མིག་ཤེས་དེ་མ་འོངས་པ་ལ་སྐྱེ་གི་མ་རེད་བ་ཁོ། ཡང་སང་ཉིན་སྐྱེ་ཡ་གི་མིག་ཤེས་དེ་དེ་རིང་ཆུ་ཚོད་9་པ་ལ་དང་ཕྱེད་ཀ་ལ་སྐྱེ་ཡ་གི་མིག་ཤེས་དེ་རེད་ཡོད་མ་རེད་བ། དེ་བྱེད་དུས་ཙང་ནས་དེ་འདྲའི་གི་མིག་ཤེས་དེ་ད་སྐྱེ་ཡ་མེད་པའི་གི་འགོག་པ་ཐོབ་སོང་རེད་དེ། ད་དེ་ཙམ་ལ་རྒྱུ་རྐྱེན་མ་ཚང་བའི་སྟོབས་ཀྱི་སྒོ་ནས་དེ་ནས་ཅིག་ཕར་བཀག་སོང་བའི་ཆ་ཙམ་ཅིག་ལ། དེ་ནས་ད་ལྟ་འདི་སོ་སོར་བརྟགས་མིན་འགོག་པ་ཟེར་ནས་གསུངས་རེད། ད་དེའི་རིགས་འགྲེ་བཏང་དུ་རེད་བ། བརྟགས་པ་མ་ཡིན་པའི་འགོག་པ་དེ་ལ་མང་པོ་ཡོད་ཆོག་རེད། འོ་དེ་ཡིན་དུས་ད་འདི་ནས་ཡང་གང་འགོག་ལ་གསུངས་འདུག་བ། སྤྱིར་བཏང་དེ་ནས་ད་ལྟ་འདི་ད་དགག་བྱའི་གི་དངོས་པོ་ཟེར་ན་འདྲ་དངོས་པོ་གང་ཡང་རུང་བ་ཕར་འགོག་པ་ཡིན་པ་ལ། རྒྱུ་དང་རྐྱེན་མ་ཚང་བའི་སྒོ་ནས་དགག་བྱ་དེ་རིགས་ཤིག་ཏུ་བཀག་སོང་བ་ལྟ་བུ། ད་འདི་དགག་བྱ་འགོག་ལ་ཟེར་ཡ་འདི་དཔེར་ན། མངོན་པ་མཛོད་ཀྱི་ནང་ལ་དགག་བྱ་གཏན་འགོག་འདྲ་བོ་ཅིག་ལ་གསུངས་ཡོང་གི་འདུག་ད་ལྟ་འདི་ནས་དགག་བྱ་འགོག་ལ་ཟེར་ཡ་འདི་གི་དགག་བྱ་རེ་ཞིག་འགོག་པ་ཅིག་ལ་གསུངས་ཡོང་གི་འདུག་དེ་ཡིན་དུས་ཙང་ནས་ཨེ་འདྲ་བྱས་ནས་ཕར་བལྟ་བ་ཡིན་ན་དེ་ལ་འགལ་བ་ཟེར་གྱི་ཡོད་ས་མ་རེད་བསམ་གི་འདུག་གང་ཡིན་ཟེར་ན། འདིའི་སྐབས་སུ་རིགས་ལ་གསུང་གི་ཡོད་ས་རེད། མཛོད་སྐབས་སུ་རྫས་ལ་གསུང་གི་ཡོད་ས་རེད། རྫས་འདྲ་བོ་ཅིག་ཡིན་ན་དཔེར་ན་ད་ལྟའི་གི་དེ་ནས་མིག་ཤེས་དེ་གི་ད་རྫས་དེ་སྐྱེ་སྲིད་མ་རེད་ཁོ། མི་སྐྱེ་བའི་ཆོས་ཅན་ཆགས་འགྲོ་གི་རེད་དེ། ཡིན་ན་ཡང་མིག་ཤེས་ཀྱི་རིགས་རྒྱུན་འདྲ་བོ་ཅིག་སང་ཉིན་སྐྱེ་ཆོག་གི་རེད། དོ་ཚིགས་འཛིན་གྲྭ་གྲོལ་ཚར་ནས་མར་ཕེབས་སོང་ན་ད་ལྟ་ཅོག་ཙེའི་སྒང་ལ་ཡོད་པའི་དངོས་པོ་དེ་གི་རིགས་རྒྱུན་འཛིན་པའི་མིག་ཤེས་སྐྱེ་ཆོག་གི་རེད་བ། དེ་ཡིན་དུས་ཅོག་ཙེའི་སྒང་ལ་ཡོད་པའི་ད་ལྟ་ཕོར་པ་ལྟ་བུ་དེ་གི་རིགས་འཛིན་པའི་གི་བློ་གཏན་ནས་དགག་ཐུབ་ཀྱི་ཡོད་མ་རེད། ཁོ་གནས་སྐབས་དེ་ལ་བཀག་དེ་རེད་མ་གཏོགས་པའི་དོ་ཚིགས་མར་འགྲོ་སོང་བ་ཡིན་ན་རིགས་འཛིན་པའི་མིག་ཤེས་དེ་སྐྱེ་ཆོག་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་ཕལ་ཆེར་འདིའི་སྐབས་སུ་ཡང་དེ་ནས་རིགས་འགོག་པ་དེ་ལ་བཤད་འདུག་བསམ་བསམ་འདྲ་བོ་ཞིག་འདུག་འོ་ཡ་དེ་ཡིན་དུས་ཙང་ད་དེ་འདྲ་བྱས་ནས་ཐུགས་བསམ་བཞེས། གང་འགོག་ལ། བྲལ་བ་མ་ཡིན་པའོ་གསུངས་འདུག་ད་བྲལ་བ་ཟེར་ཡོང་དུས་ཙང་ནས། དཔེར་ན། དེ་ནས་གཉེན་པོའི་སྟོབས་ཀྱི་སྒོ་ནས་སྤང་བྱ་དེ་ནས་ཡལ་ག་ཆགས་སོང་བ་ལྟ་བུ་མ་ཡིན་པ། གཉེན་པོ་བདག་མེད་རྟོགས་པའི་ཤེས་རབ་འདྲ་བོ་ཅིག་རྒྱུད་ལ་བརྟེན་པའི་སྟོབས་ཀྱི་སྒོ་ནས་སྤང་བྱ་དེ་ཕར་བྲལ་བའི་གི་བྲལ་བ་སོ་སོར་བརྟགས་འགོག་ཐོབ་སོང་བ་ལྟ་བུ་དེ་འདྲ་ཅིག་མ་རེད། དེ་ཡིན་དུས་ཙང་ནས་བྲལ་བ་མ་ཡིན་པ་གསུངས་པ་རེད། གང་འགོག་ལ་བྲལ་བ་མ་ཡིན་པའོ། གཉེན་པོའི་སྟོབས་ཀྱི་སྒོ་ནས་བཀག་བཞག་པ་དེ་འདྲ་གང་ཡང་མ་རེད་བ། ཁོ་རྒྱུ་མ་ཚང་བ་ཙམ་གྱི་སྒོ་ནས་ཕར་འགོག་སོང་བ་རེད། འོ་དེ་འདྲ་ཡིན་དུས་བྲལ་བ་མ་ཡིན་པ་ཅིག་དགོས་རེད་ཞེས་པ་དེ་གསུངས། ད་དེ་ནས་དྲུག་པ་སོ་སོར་བརྟགས་པའི་འགོག་པ་རེད། སོ་སོར་བརྟགས་པའི་འགོག་པ་གང་ཞེ་ན། གང་འགོག་ལ་དེ་ནས་བྲལ་བའོ་གསུངས་འདུག་བ། སོ་སོར་བརྟགས་པ་གསུངས་དུས་ཙང་ནས། དེ་ནས་མཛོད་དེ་ཚོ་གནས་སྐབས་སུ། སྤང་བྱ། ཁམས་གསུམ་གྱི་དེ་ནས་བསྡུས་པའི་གི་ཉོན་མོངས་པ་གང་ཡང་རུང་བ་ཅིག་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་ཀྱིས་སོ་སོར་བརྟགས་ཤིང་དཔྱད་པའི་སྒོ་ནས། དེ་ནས་སྤང་བྱ་དེ་ཕར་སྤངས་སོང་བའི་གི་ཟེར་ན་འདྲ། སྤང་བྱ་དེ་ཕར་བྲལ་སོང་བའི་གི་བྲལ་ཆ་གང་ཡིན་པ་དེ་ལ་དེ་ནི་སོ་སོར་བརྟགས་འགོག་ཟེར་ལབ་དགོས་རེད་གསུང་གི་ཡོད། དེ་ཡིན་དུས་ཙང་ནས་སོ་སོར་བརྟགས་པས། བརྟགས་མཁན་དེ་སུས་བརྟག་དགོས་རེད་ཟེར་ན། བདག་མེད་རྟོགས་པའི་ཤེས་རབ་དེ་གིས་བརྟགས་ཤིང་དཔྱད་དགོས་རེད། དེ་བརྟགས་ཤིང་དཔྱད་པའི་སྒོ་ནས་དེ་ནི་གཉེན་པོ་དེ་གིས་སྤང་བྱ་དེ་ཕར་འགོག་པ་ཡིན་དགོས་རེད། གང་འགོག་ལ། དེ་ནི་བྲལ་བའོ་གསུངས་དུས་ཙང་ནས་དེ་ཡང་ད་ག་ཚོད་རྒྱུ་རྐྱེན་མ་ཚང་བ་ཙམ་གྱི་སྒོ་ནས་ཕར་འགོག་སོང་བ་ལྟ་བུ་མ་ཡིན་པར། གཉེན་པོའི་སྟོབས་ཀྱི་སྒོ་ནས་སྤང་བྱ་དེ་བྲལ་སོང་བའི་གི་བྲལ་ཆ་གང་ཡིན་པ་དེ་ལ་དེ་ནི་སོ་སོར་བརྟགས་འགོག་ཏུ་བཤད་དགོས་རེད་ཞེས་པ་དེ་གསུངས་རེད། གང་འགོག་ལ་དེ་ནི་བྲལ་བའོ་ཟེར་ཡ་དེ་ཅི། འོ་ཡ་དྲུག་པ། ད་འདི་དཔེར་ན་ཀུན་བཏུས་སྐབས་འདྲ་ཅིག་ཡིན་ན། སྤང་བྱ་དེ་གཉེན་པོ་སྟོབས་ཀྱི་སྒོ་ནས་ཕར་བྲལ་སོང་བ་ཡིན་ན། སླར་དེ་ནི་སྐྱེ་རྒྱུ་མེད་པ་ཅིག་ཡིན་དགོས་ས་རེད། མཛོད་ཀྱི་སྐབས་ལ་སླར་སྐྱེ་རྒྱུ་ཡོད་ཟེར་ནས་གསུངས་ཡོང་གི་འདུག་བ། ད་ལྟ་འཇིག་རྟེན་པའི་ལམ་གྱི་སྟོབས་ཀྱི་སྒོ་ནས་ཁམས་འོག་མ་འདོད་ཁམས་དང་གཟུགས་ཁམས། གཟུགས་མེད་ཁམས་ཀྱི་ནང་ན་ཡང་གཟུགས་མེད་དང་པོ་གསུམ་པོ་དེ་ལ་ཆགས་པ་ཡོངས་སུ་རྫོགས་པ་གཏན་བྲལ་བཟོ་ཐུབ་ཀྱི་རེད་ཟེར་གྱི་ཡོད་རེད། ཡིན་ན་ཡང་ད་ད་ལྟ་འདི་ཀུན་བཏུས་ཀྱི་སྐབས་འདྲ་ཅིག་དེ་འདྲའི་གི་ཆགས་པ་གཏན་བྲལ་དེ་ཟག་བཅས་འཇིག་རྟེན་པའི་ལམ་གྱིས་ཕལ་ཆེར་བཟོ་མི་ཐུབ་པ་འདྲ་བོ་ཅིག་རེད། ཆགས་པ་གཏན་དུ་བྲལ་སོང་བ་ཡིན་ན་སླར་མི་སྐྱེ་བའི་ཆོས་ཅན་ཡིན་དགོས། སླར་སྐྱེ་མི་སྲིད་པ་ཡིན་དགོས་རེད། ཡིན་ན་ཡང་ད་མཛོད་ཀྱི་སྐབས་ལ་ཡང་བསྐྱར་ཚུར་སྐྱེ་ཡོང་གི་རེད་གསུང་གི་ཡོད་རེད་བ། འོ་དེ་ཡིན་དུས་ཡང་དེ་འདྲའི་ཆ་ནས་ཏོག་ཙམ་ཁ་ཁ་འདྲ་བོ་ཅིག་ཡོང་གི་རེད། གཅིག་བྱས་ན་ད་སང་ཉིན་འོག་ཏུ་སྙོམས་འཇུག་བསྟན་པ་དེ་ཚོའི་སྐབས་སུ་སླེབས་ཡོང་གི་རེད། འོ་ཡ། ད་དེ་བྱེད་དུས་ཙ་ནས་སོ་སོར་བརྟགས་པའི་འགོག་པ་ཟེར་ཡ་དེ་འདྲ་ཅིག་རེད། ད་མི་གཡོ་བ་ཟེར་ཡ་དེ་རེད་ད། མི་གཡོ་བ་འདུས་མ་བྱས། མི་གཡོ་བ་གང་ཞེ་ན། དགེ་རྒྱས་ཀྱི་འདོད་ཆགས་དང་བྲལ་ལ། གོང་མའི་འདོད་ཆགས་དང་མ་བྲལ་བའི་བདེ་བ་དང་སྡུག་བསྔལ་འགོག་པའོ་གསུངས་པ་རེད་ད། ད་དེ་གསུངས་དུས་ཙ་ནས། དགེ་རྒྱས་ཀྱི་འདོད་ཆགས་དང་བྲལ་ལ་གསུངས་དུས་བསམ་གཏན་གསུམ་པ་རེད་བ། དགེ་རྒྱས་དེ་བསམ་གཏན་གསུམ་པའི་ལྷ་རེད། བསམ་གཏན་གསུམ་པ་མན་ཆད་ལ། འཇིག་རྟེན་པའི་ལམ་ལ་བརྟེན་ནས། འཇིག་རྟེན་པའི་ལམ་དང་འཇིག་རྟེན་ལས་འདས་པའི་ལམ་ཟེར་དུས་ཙ་ནས་གཙོ་བོ་ཁྱད་པར་ག་རེ་ཡོང་གི་རེད་ཟེར་ན། འཇིག་རྟེན་ལས་འདས་པའི་ལམ་ཡིན་ན་བདེན་བཞི་གི་དམིགས་རྣམ་བྱས་ནས་འགྲོ་མཁན་ཅིག་ཡིན་དགོས་རེད། འཇིག་རྟེན་པ་ཡི་ལམ་འདྲ་ཅིག་ཡིན་ན་ཁམས་ཞི་རགས་ཀྱི་རྣམ་པ་སྒོམ་དགོས་ཀྱི་བློ་འདྲ་བོ་ཅིག་ཡིན་དགོས་རེད། དེ་ཡིན་དུས་ཙ་ནས་ད་ལྟ་འདི་ནས། དེ་ནས་ཁམས་ཞི་རགས་ཀྱི་རྣམ་པ་སྒོམ་པའི་སྟོབས་ཀྱི་སྒོ་ནས་བསམ་གཏན་གསུམ་པ་མན་ཆད་ལ་འདོད་ཆགས་དང་བྲལ་བསྡད་པ་ཅིག་ཡིན་ན་ཡང་གོང་མའི་འདོད་ཆགས་དང་མ་བྲལ་བའི་གསུངས་དུས་ཙ་ནས་གོང་མ་བསམ་གཏན་བཞི་པ་ཡན་ཆད་ལ་འདོད་ཆགས་དང་མ་བྲལ་བའི་སྐབས་ལ། ད་དེའི་གང་ཟག་དེའི་རྒྱུད་ལ་ཚོར་བ་བདེ་བ་དང་སྡུག་བསྔལ་ཐམས་ཅད་དེ་ད་སྐབས་དེ་ནས་འགོག་ཏུ་ཡོད་ད། ཚོར་བ་སྡུག་བསྔལ་དང་བདེ་བ་ཕར་བྲལ་སོང་བའི་གི་བྲལ་ཆ་ཅིག་ཡོད་དགོས་རེད། ག་ཟེར་ན་བསམ་གཏན་བཞི་པ་ཡན་ཆད་ལ་ཚོར་བ་བདེ་བ་དང་སྡུག་བསྔལ་ཡོད་མ་རེད་བ། ཚོར་བ་བཏང་སྙོམས་པ་འབའ་ཞིག་རེད། བསམ་གཏན་བཞི་པ་ཡན་ཆད་ལ། ཚོར་བ་བདེ་སྡུག་ལ་སོགས་པ་ཡོད་མཁན་ཡིན་ན་བསམ་གཏན་གསུམ་པ་མན་ཆད་འདྲ་བོ་ཅིག་ཡིན་དགོས་རེད་བ། འོ་དེ་བྱེད་དུས་ཙ་ནས་ད་བསམ་གཏན་གསུམ་པ་ཡན་མན་ཆད་ལ་ཆགས་པ་དང་བྲལ་སོང་བ་ཡིན་དུས་ཙ་ནས་བདེ་བ་དང་སྡུག་བསྔལ་གྱི་ཚོར་བ་ད་སྐབས་དེ་ན་འགོག་ཏུ་ཡོད་རེད་བ། དེ་འདྲ་བོ་ཕར་བྲལ་སོང་བའི་ཆ་ཙམ་ཅིག་ལ་དེ་ནི་མི་གཡོ་བ་ཟེར་ན་ད་གསུངས་པ་ཡིན་པ་རེད་ཞེས་པའི་དོན་རེད། འོ་ཡ། བདེ་བ་དང་སྡུག་བསྔལ་འགོག་པའོ། འོ་དེ་བྱས། ད་དེ་ནས་ད་ལྟ་འདི། བརྒྱད་པ། འདུ་ཤེས་དང་ཚོར་བ་འགོག་པ་ཟེར་ཡ་ག་རེ་རེད་ཟེར་ན། འདུ་ཤེས་དང་ཚོར་བ་འགོག་པ་གང་ཞེ་ན། ཅི་ཡང་མེད་པའི་སྐྱེ་མཆེད་འདོད་ཆགས་དང་བྲལ་ལ། སྲིད་པའི་རྩེ་མོ་ལས་གྱེན་དུ་བསྐྱོད་པ་ཞི་བར་གནས་པའི་འདུ་ཤེས། ད་དེ་གསུངས་དུས་ཙང་ནས་འདུ་ཤེས་དང་ཚོར་བ་འགོག་པ་ཟེར་ཡ་གི་འགོག་པ་དེ་ག་རེ་རེད་ཟེར་ན། ཅི་ཡང་མེད་པའི་སྐྱེ་མཆེད་ཀྱི་འདོད་ཆགས་བྲལ་ལ་གསུངས་དུས་ཙང་ནས་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་པ་གསུངས་དུས་ད་གཟུགས་མེད་དང་པོ་གསུམ། གཟུགས་མེད་གསུམ་པ་མན་ཆད་ལ་དེ་ནས་འདོད་ཆགས་དང་བྲལ་བསྡད་མཁན། དེ་ནས་ད་ལྟ་འདི་བཞི་པ་སྲིད་པའི་རྩེ་མོ་འདྲ་བོ་ཅིག་ཡིན་ན་སྲིད་རྩེ་ལ་ད་སྲིད་རྩེ་གི་ཉོན་མོངས་སྐོར་དགུ་ཡོད་རེད་བ། སྲིད་རྩེ་གི་ཉོན་མོངས་སྐོར་དགུ་གི་ནང་ནས་གང་ཡང་རུང་བ་ལ་ཆགས་པ་བྲལ་བསྡད་མཁན་ཡིན་ན་སྲིད་ཉོན་དགུ་པ་ལ་ཆགས་པ་མ་བྲལ་བ་ཅིག་གསུང་གི་ཡོད་རེད། དེ་ཡིན་དུས་གྱེན་དུ་བསྐྱོད་པ་ཟེར་ཡ་དེ་སོང་། ད་དེ་ནས་ཡ་སྤང་བྱ་དེ་སྲིད་པའི་རྩེ་མོ་གི་ཉོན་མོངས་སྐོར་དགུ་ཡོད་དུས་ཙང་ནས་དེ་ནང་ནས་དེ་ནས་དང་པོ་ཆེ་སྐོར་གསུམ་འདྲ་བོ། འབྲིང་སྐོར་གསུམ་འདྲ་བོ། ད་ཆུང་ངུ་སྐོར་གསུམ་གི་ནང་ནས་ཡ་ཆུང་ངུ་གི་འབྲིང་བར་དུ་ད་སྤང་བ་བར་དུ་འགྲོ་ཆོག་གི་ཡོད་རེད། འོ་དེ་འདྲ་ཡིན་དུས་སྲིད་པའི་རྩེ་མོ་ལས་གྱེན་དུ་བསྐྱོད་པ། དེ་ནས་ཞི་བར་གནས་པའི་འདུ་ཤེས་ཅན་ཟེར་དུས་ཙང་ནས་དེ་ནས་ད་འདུ་ཤེས་དང་ཚོར་བ་བཏང་སྙོམས་པ་ལ་སོགས་པ་དེ་ཚོ་ཡང་ཕར་འགོག་ནས། ད་འདུ་ཤེས་དང་ཚོར་བ་ཐམས་ཅད་ཕར་འགོག་ནས་འགོག་པའི་གི་ད་སྙོམས་པར་འཇུག་པ་དེ་འདྲ་ཞིག་ཐོབ་པར་བྱ་དགོས་འདུག་བསམ་པའི་འདུ་ཤེས་སྔོན་དུ་བཏང་བའི་སྒོ་ནས་དེ་ནས་དེ་འདྲ་བྱས་ནས་འགྲོ་ཡོང་དུས་ཙང་ནས་དེ་ནས་སེམས་དང་སེམས་ལས་བྱུང་བའི་ཆོས་ད་ལྟ་འདི་ད་གནས་སྐབས། སེམས་དང་སེམས་བྱུང་གི་ཆོས། སེམས་དང་སེམས་ལས་བྱུང་བའི་ཆོས་བརྟན་པ་མ་ཡིན་པ་དང་གསུངས་འདུག་སྲིད་པའི་རྩེ་མོ་ལས་གྱེན་དུ་བསྐྱོད་པ་ཞི་བར་གནས་པའི་འདུ་ཤེས་སྔོན་དུ་བཏང་བས། ད་ཞི་བར་གནས་པ་གསུངས་དུས་ཙང་ནས་ཚོར་བ་དང་འདུ་ཤེས་ལ་སོགས་པ་ཐམས་ཅད་པ་ཞི་བའི་གི་རང་བཞིན་ཅན་གྱི་ད་ཅིག་འགོག་པ་དེ་འདྲ་ཅིག་ལ་སྙོམས་པར་ཞུགས་ཀྱི་ཡིན་བསམ་པའི་ཡིད་བྱེད་སྔོན་དུ་བཏང་བའི་སྒོ་ནས། དེ་ནས་ཏིང་ངེ་འཛིན་དེའི་ནུས་པ་ལ་བརྟེན་ནས་སེམས་དང་སེམས་ལས་བྱུང་བའི་གི་ཆོས་བརྟན་པོ་མ་ཡིན་པ་ད་ལྟ་འདི་རེད་བ། ང་ཚོ་འདི་ད་རྣམ་ཤེས་ཚོགས་དྲུག་དང་། འོ་དེ་འདྲ་རེད། སེམས་དང་སེམས་ལས་བྱུང་བའི་ཆོས་བརྟན་པ་མ་ཡིན་པ་རྣམ་ཤེས་ཚོགས་དྲུག་དེ་རེད། བརྟན་པ་དེ་དག་ལས་ཀྱང་ཟེར་དུས་བརྟན་པོ་དེ་ཀུན་གཞི་དང་། དེ་ནས་འདི་གཉིས་ཡིན་པ་ག་རེ་ཟེར། ཉོན་ཡིད་གཉིས་དེ་བརྟན་པོ་ཡིན་པ་རེད་དེ། ཡིན་ན་ཡང་ཉོན་ཡིད་འགོག་དགོས་རེད། ད་ཁ་ཅིག་འགོག་པ་གསུངས་འདུག་བ། ཀུན་གཞི་མ་གཏོགས་ད་གཞན་དག་ཚང་མ་འགོག་འགྲོ་བ། ཡ་གི་སྲིད་པའི་རྩེ་མོ་ལ་སླེབས་སོང་བ་ཡིན་ན་དེ་ནི་ཀུན་གཞི་ཙམ་མ་གཏོགས་པའི་རྣམ་ཤེས་གཞན་དྲུག་པོ་ཐམས་ཅད་འགོག་པའི་གི་དེ་ནི་སྙོམས་པར་འཇུག་པ་དེ་འདྲ་ཅིག་ཡོང་གི་ཡོད་རེད་བ། ད་དེའི་སྐབས་འདྲ་བོ་ཅིག་ཡིན་ན་དེ་ནི་ཕར་རྣམ་ཤེས་རགས་པ་དེ་ཚོ་འགོག་པའི་གི་ཆ་མེད་དགག་གང་ཡིན་པ་དེ་ལ་དེ་ད་འདུ་ཤེས་དང་ཚོར་བ་འགོག་པའི་འགོག་པ་ཟེར་ནས། འོ་ད་དེ་འདྲ་བྱས་ནས་གསུངས་པ་ཡིན་པ་རེད་གསུངས་རེད། ཁ་ཅིག་འགོག་པའོ། འོ་ད་དེ་ཚོ་དེ་ནས་འདུས་མ་བྱས་བརྒྱད་ཟེར་ཡ་ད་དེ་རེད། ཨ་ཡ། འོ་ད་དེ་གི་དེ་ནས་དེ་དང་དེ་ད་འདུས་མ་བྱས་རྣམ་པ་བརྒྱད་ཟེར་ཡ་ད་དེ་གསུངས། འོ་དེ་བྱས། ད་འདི་ནས་མ་དེ་ནས་ག་རེ་གསུངས་ཡོང་གི་ཡོད་རེད་ཟེར་ན། དཔེར་ན། ཕུང་པོ་དང་ཁམས་ལ་སོགས་པ་དེ་འདྲ་ཡོད་དུས་ཙང་ནས་དེ་འདྲ་བོ་དེ་ནི་ཕུང་པོ་དང་ཁམས་དང་དེ་ཚོ་ཚུར་བསྡུ་ཡོང་བ་ཡིན་ན་ད་ག་འདྲའི་འདྲ་བོ་ཅིག་ཆོས་ཁམས་དེ་ག་འདྲའི་འདྲ་བོ་ཅིག་ལ་བཞག་དགོས་ཀྱི་ཡོད་མེད་ད་དེ་གསུངས་ཡོང་གི་ཡོད་རེད། འོ་ཡ། གཟུགས་རྣམ་པ་ལྔ་གང་ཡིན་པ་དང་། ཚོར་བའི་ཕུང་པོ་དང་འདུ་ཤེས་ཀྱི་ཕུང་པོ་དང་འདུ་བྱེད་ཀྱི་ཕུང་པོ་གང་ཡིན་པ་དང་། འདུས་མ་བྱས་ཀྱི་དངོས་པོ་བརྒྱད་གང་ཡིན་པ་དེ་དག་ཐམས་ཅད་དེ་དག་གཅིག་ཏུ་བསྡུས་ཏེ་རྣམ་པ་16་གི་བདག་ཉིད་ནི་ཆོས་ཀྱི་ཁམས་སོ་ཟེར་ནས་དེ་གསུངས་རེད། ད་དེ་བྱེད་དུས་ཙང་ནས་ཆོས་ཁམས་ཀྱི་དེ་ནས་རྫས་དེ་ལ་མངོན་པ་གོང་འོག་གཉིས་པོ་ཏོག་ཙམ་མ་འདྲ་བ་རེད། དཔེར་ན། མཛོད་ཀྱི་སྐབས་འདྲ་ཅིག་ཡིན་ན། ཆོས་ཁམས་དེ་ལ་ག་རེ་ཡོད་པ་གསུངས་ཡོང་གི་རེད་ཟེར་ན། དཔེར་ན། འདི་རེད་བ། དེ་གསུམ་རྣམ་རིག་བྱེད་མིན་དང་འདུས་མ་བྱས་ན་གསུམ་ཡང་སྟེ། ཁམས་དང་སྐྱེ་མཆེད་དག་ཏུ་འདོད་ཟེར་ན་གསུངས་རེད། དེ་བྱེད་དུས་ཙང་ནས། དེ་ནས་ཚོར་བའི་ཕུང་པོ་དང་འདུ་ཤེས་ཀྱི་ཕུང་པོ་དང་འདུ་བྱེད་ཀྱི་ཕུང་པོ་རྣམ་པ་གསུམ་དང་། དེའི་སྟེང་དུ་དེ་ནས་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་དང་བཞི། དེའི་སྟེང་དུ་འདུས་མ་བྱས་རྣམ་པ་གསུམ། ད་དེ་འདྲ་བོ་རྫས་བདུན་གང་ཡིན་པ་དེ་ལ་ད་ཆོས་ཀྱི་ཁམས་ཟེར་ནས་གསུངས་པའི་མངོན་པ་མཛོད་ཀྱི་སྐབས་ལ་ཆོས་ཁམས་དེ་ལ་རྫས་བདུན་རེད་བ། ད་དེ་འདྲ་ཀུན་བཏུས་སྐབས་ལ་ཆོས་ཁམས་དེ་ལ་རྫས་16་གསུངས་ཡོང་གི་ཡོད་རེད་དེ། ད་16་དེ་ག་རེ་རེད་ཟེར་ཡོང་དུས་ཙང་ནས་ཁ་སང་དེ་ནས། གཟུགས་རྣམ་པ་ལྔ་གང་ཡིན་པ་དང་གསུངས་འདུག་གཟུགས་རྣམ་པ་ལྔ་ཟེར་ཡ་དེ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་རྣམ་པ་ལྔ་པོ་དེ་རེད། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དཔེར་ན་ཏིང་ངེ་འཛིན་ལ་བརྟེན་ནས་བྱུང་བ། དེ་ནས་དེ་བཞིན་དུ་དེ་ནས་ཡང་དག་པར་བླང་བ་ལ་བརྟེན་ནས་ཐོབ་པ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཟེར་ཡ། ད་དེ་འདྲ་བྱས་ནས་ཁ་སང་དེ་གཟུགས་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དེ་ལ་གཟུགས་རྣམ་པ་ལྔ་གསུངས་སོང་། དེའི་གཟུགས་རྣམ་པ་ལྔ་པོ་དེ་དང་། དེའི་སྟེང་དུ་ད་ཚོར་བ་དང་འདུ་ཤེས་དང་འདུ་བྱེད་གསུམ་པོ་དེ་གཅིག་པ་རེད། མཛོད་སྐབས་སུ་ཡང་ཆོས་ཀྱི་སྐྱེ་མཆེད་གཟུགས་གསུངས་ཡོད་པ། ཆོས་ཀྱི་སྐྱེ་མཆེད་ད་ལྟ་འདི་ཆོས་ཀྱི་ཁམས་ཟེར་ན་གསུངས་པ་རེད། ཚོར་བའི་ཕུང་པོ་དང་འདུ་ཤེས་ཀྱི་ཕུང་པོ་དང་འདུ་བྱེད་ཀྱི་ཕུང་པོ་གང་ཡིན་པ་དང་ག་ས་ཆགས་སོང་། བརྒྱད་ཆགས་སོང་ཨ། ད་དེ་ནས་མཛོད་ཀྱི་སྐབས་འདྲ་ཅིག་ནི་འདུས་མ་བྱས་གསུམ་མ་གཏོགས་བརྩི་རྒྱུ་མེད་ཡོང་གི། ད་ད་ལྟ་འདི་ནི་འདུས་མ་བྱས་བརྒྱད་བརྩི་དགོས་རེད་བ། ད་ནི་འདུས་མ་བྱས་བརྒྱད་གསུངས་རེད། དེ་བྱེད་དུས་ཙང་ནས་དེ་འདྲའི་གི་བརྒྱད་གཉིས་16་པོ་གང་ཡིན་པ་དེ་ལ་ད་ཆོས་ཀྱི་ཁམས་ཟེར་ནས་གསུང་དགོས་རེད་ཟེར་ཡ་དེ་རེད། འདུས་མ་བྱས་རྣམས་ཀྱི་དངོས་པོ་བརྒྱད་གང་ཡིན་པ་དེ་དག་གཅིག་ཏུ་བསྡུས་ཏེ་རྣམ་པ་16་གི་བདག་ཉིད་ནི་དེ་ནི་ཆོས་ཀྱི་ཁམས་སོ། འོ་ད་དེ་ཡན་ཆད་དེ་གི་ཁམས་ཀྱི་རྣམ་གཞག་དེ་བཤད་པ་ཡིན་པ་རེད། འོ་ཡ། ད་འདི་ནས་མར་སྐྱེ་མཆེད་ཀྱི་རྣམ་པར་གཞག་པ་གང་ཞེ་ན། ད་གསུམ་པ་སྐྱེ་མཆེད་ཀྱི་རྣམ་གཞག་རེད། དེ་ལ་ཡང་སྐྱེ་མཆེད་ཀྱི་རྣམ་གཞག་བཤད་ཡོང་དུས་ཙང་ནས་སྐྱེ་མཆེད་དེ་ལ་ཡང་གཟུགས་ཡིན་པའི་གི་སྐྱེ་མཆེད། སེམས་ཡིན་པའི་གི་སྐྱེ་མཆེད། ཆོས་ཡིན་པའི་གི་སྐྱེ་མཆེད་དེ་འདྲའི་རྣམ་པ་གསུམ་གསུངས་ཡོང་གི་ཡོད་རེད། དེ་ཡོད་དུས་ཙང་ནས་དང་པོ་གཟུགས་ཡིན་པའི་གི་དེ་ནི་སྐྱེ་མཆེད་དེ་ལ་ག་ཚད་ཡོད་རེད་ཟེར་ན། གཟུགས་ཅན་གྱི་ཁམས་10་པོ་གང་ཡིན་པ་དེ་དག་ཉིད་ནི་སྐྱེ་མཆེད་10་པོ། ད་ད་ཅི་གོང་དུ་གཟུགས་ཅན་གྱི་ཁམས་10་དེ་ཕྱེད་ཀ་གསུངས་སོང་། གཟུགས་ཅན་གྱི་ཁམས་10་དེ་ཕྱེད་ཀ། ད་གཟུགས་ཅན་གྱི་ཁམས་10་དེ་ཕྱེད་ཀ་ཡོད་དུས་ཙང་ནས་དེའི་ཕྱེད་ཀ་དེ་ཕར་བཞག་དབང་པོ་ལྔ་དང་དོན་ལྔ་གི་གཟུགས་ཅན་དེ་རེད་ད། ད་ཅི་ཁམས་བཤད་པའི་སྐབས་སུ་ད་ལྟ་འདི་གཟུགས་ཀྱི་ཁམས་ཟེར་ཡ་དེ་ལ། གཟུགས་ཁམས་དེ་ལ་རྫས་10་དང་ཕྱེད་ཀ་འདྲ་བོ་ཅིག་གསུངས་ཡིན་དེ་བ། རྫས་10་དང་ཕྱེད་ཀ་འདྲ་བོ་ཅིག་གི་ཕར་དབྱེ་བ་གནང་སོང་བ་རེད། ད་ད་ལྟ་འདི་ནས་སྐྱེ་མཆེད་བཤད་ཡོང་བའི་སྐབས་སུ། ད་ལྟ་འདི་གཟུགས་ཅན་གྱི་ཁམས་10་པོ་གང་ཡིན་པ་དེ། དཔེར་ན་མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ་དེ་ལྔ། དེ་ནས་གཟུགས་སྒྲ་དྲི་རོ་རེག་བྱ་དེ་ལྔ། དེ་10་པོ་གང་ཡིན་པ་དེ་དག་ཉིད་ད་ལྟ་སྐྱེ་མཆེད་བཤད་ཡོང་བའི་སྐབས་སུ་དེ་ནི་སྐྱེ་མཆེད་གཟུགས་ཅན་པ་10་ཟེར་གྱི་རེད་དེ་ལ། སྐྱེ་མཆེད་གཟུགས་ཅན་པ་10། དཔེར་ན་དབང་པོ་གཟུགས་ཅན་པ་ཡིན་པའི་གི་སྐྱེ་མཆེད་ལྔ། ཡུལ་གཟུགས་ཅན་པ་ཡིན་པའི་གི་སྐྱེ་མཆེད་ལྔ། འོ་དེ་འདྲ་བྱས་ཡོང་དུས་ཙང་ནས་སྐྱེ་མཆེད་10་པོ། ད་དེ་ནས་སེམས་ཀྱིས་བསྡུས་པའི་གི་ད་ཁམས་དེ་ཚོ་དེ་སྐྱེ་མཆེད་ཀྱི་དབང་དུ་བྱས་པ་ཡིན་ན་ག་རེ་རེད་ཟེར་ན། རྣམ་པར་ཤེས་པའི་ཁམས་བདུན་གང་དག་ཡིན་པ་དེ་དག་ཉིད་ཀྱི་སྐྱེ་མཆེད་དོ་གསུངས་རེད་བ། དེ་དག་ཡིད་ཀྱི་སྐྱེ་མཆེད་དོ་གསུངས་རེད། དེ་གསུངས་དུས་ད་ཅི་ཁམས་བཤད་པའི་སྐབས་སུ་དཔེར་ན་རྣམ་པར་ཤེས་པའི་ཁམས་བདུན་ཟེར་ནས་གསུངས་སོང་ང་། མིག་གི་ཁམས། རྣ་བའི་ཁམས། སྣ་ཡི་ཁམས། ལྕེ། མིག་གི་རྣམ་པར་ཤེས་པའི་ཁམས། རྣ་བའི་རྣམ་པར་ཤེས་པའི་ཁམས། ལྕེའི་རྣམ་པར་ཤེས་པའི་ཁམས། ལུས་ཀྱི་རྣམ་པར་ཤེས་པའི་ཁམས། ཡིད་ཀྱི་རྣམ་པར་ཤེས་པའི་ཁམས་དྲུག་དེའི་སྟེང་དུ་དེ་ནི་ཡིད་དབང་ཟེར་ཡ་ཅིག་དྲུག་པོ་འགགས་མ་ཐག་པ་ཡི་རྣམ་ཤེས་གང་ཡིན་དེ་ཡིད་དོ་གསུངས་ནས་ཡིད་དབང་གསུངས་བསྡད་ཡ་དེའི་རྩི་ཡོང་དུས་ཙང་ནས་ཁམས་ལ་བདུན་ཞིག་བརྩི་རེད། ད་ད་ལྟ་སྐྱེ་མཆེད་བཤད་ཡོང་བའི་སྐབས་སུ་སྐྱེ་མཆེད་བདུན་བརྩི་གི་མ་རེད། དེ་ཚང་མ་དེ་ཚུར་མདོར་བསྡུས་ནས་དེ་ད་ལྟ་འདི་ཡིད་ཀྱི་སྐྱེ་མཆེད་ཟེར་ན་གསུངས་པ་རེད། རྣམ་པར་ཤེས་པའི་ཁམས་བདུན་གང་དག་ཡིན་པ་དེ་དག་ཡིད་ཀྱི་སྐྱེ་མཆེད་དོ། འོ་ཡ། ད་ག་ཚོད་ཆགས་སོང་གོ། 11་ཆགས་སོང་། ད་དེ་ནས་ཆོས་ཀྱི་ཁམས་ད་ཅི་གོང་དུ་གསུངས་དེ་ཡ་ཆོས་ཁམས་དེ་ཚོ་དེ་དེ་ནི་ད་ལྟ་འདི་ནས་ཆོས་ཀྱི་སྐྱེ་མཆེད་ཟེར་བཤད་དགོས་རེད་གསུངས་པ། ཆོས་ཀྱི་ཁམས་གང་ཡིན་པ་དེ་ཆོས་ཀྱི་སྐྱེ་མཆེད་དོ། འོ་ཡ། དེ་ཉིད་ཀྱི་ཕྱིར། ད་དེ་འདྲ་ཡིན་དུས་ཙང་ནས། དེ་ནས་ད་ལྟ་འདི་ད་ཚུར་མདོར་བསྡུས་བྱས་ནས་བཤད་བྱ་བ། དོན་བསྡུ་ནས་བཤད་བྱ་བ་ཡིན་ན། དེ་ནས་ ཕུང་པོ་དང་། དེ་ནས་ཕུང་པོ་ནང་ནས་བཏོན་པའི་གི་ཁམས་དང་། ཁམས་གང་ཡིན་པ་དེ་ལས་ཚུར་བཏོན་པའི་གི་ད་སྐྱེ་མཆེད་ཟེར་ན་དེ་ནི་ཁམས་དང་སྐྱེ་མཆེད་རྣམས་ནས་ཆོས་གསུམ་དུ་དེ་ནི་འགྱུར་འགྲོ་གི་ཡོད་རེད། དེ་ཡིན་དུས་དོན་རྣམ་པ་གསུམ་ལ་དེ་ནི་འགྱུར་འགྲོ་གི་ཡོད་ཟེར་ཡ་དེ་རེད། ད་དེ་ག་རེ་ཟེར་ན་འདི་ང་ཚོ་འདི་ཡོད་བ། ཀུན་བཏུས་ནང་ལ། ཕུང་པོ་དང་ནི་ཁམས་དང་ནི། དེ་ནི་ག་རེ། ཕུང་པོ་ཁམས་གཅིག་གིས་ནི་ཕུང་པོ་དང་ནི་སྐྱེ་མཆེད་དང་། ཁམས་གཅིག་གིས་ནི་ཐམས་ཅད་བསྡུ། རང་གི་ངོ་བོ་ཉིད་ཀྱིས་དེ་གཞན་གྱི་དངོས་དང་མི་ལྡན་ཕྱིར་གསུང་ཡ་ཅིག་ཡོད་བ། དེ་འདི་ཕུང་པོ་ནང་ནས་ཕུང་པོ་ལྔ་གི་ནང་ནས་ཕུང་པོ་གཅིག་ཁམས་18ནང་ནས་ཁམས་གཅིག་སྐྱེ་མཆེད་12ནང་ནས་སྐྱེ་མཆེད་གཅིག་ད་དེ་གསུམ་གྱི་ནང་ལ་དེ་ནས་ཡང་ཆོས་ཐམས་ཅད་བསྡུ་འགྲོ་གི་རེད་ཟེར་ཡ་ད་དེ་དང་གཅིག་པ་རེད་འདིར་མ། དེ་གསུངས་དུས་ཙང་ནས། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ནི་ཆོས་གསུམ་དུ་འགྱུར། སྤྱི་ཡོངས་བྱས་ན། ཡིན་ན་ཡང་ཚུར་བསྡུ་ཡོང་ཡིན་ན། གཟུགས་ཀྱི་ཕུང་པོ་དང་གཅིག་ཆོས་ཀྱི་ཁམས་དང་གཉིས། ཡིད་ཀྱི་སྐྱེ་མཆེད་ཟེར་ཡ་ད་དེ་གསུམ་གྱི་ནང་ལ་ཕུང་ཁམས་སྐྱེ་མཆེད་ཡོངས་སུ་རྫོགས་པ་བསྡུ་འགྲོ་གི་རེད་གསུངས་པ་རེད། རེད་བ། གཟུགས་ཅན་ཡིན་ཚད་ཚང་མ་དེ་གཟུགས་ཀྱི་ཕུང་པོ་ཟེར་ཡ་དེ་ནང་ལ་བསྡུ་འགྲོ་གི་རེད། འོ་ཡ། དེ་ནས་དེ་མ་ཡིན་པ་གཟུགས་ཅན་ཡང་མ་ཡིན། དེ་ནས་ཤེས་པ་ཡང་མ་ཡིན་མཁན་ཚང་མ་དེ་ཆོས་ཁམས་ནང་ལ་བསྡུ་འགྲོ་གི་རེད་དེ། གཙོ་སེམས་ལ་སོགས་པ་མ་ཡིན་པ། དེ་ནས་ད་ལྟ་འདི། གཙོ་བོ་གི་སེམས་དེ་འདྲའི་ཡིན་མཁན་ཡོངས་སུ་རྫོགས་པ་དེ་ཡིད་ཀྱི་སྐྱེ་མཆེད་ཟེར་ཡ་དེ་ནང་ལ་བསྡུ་འགྲོ་གི་རེད་དེ། འོ་དེ་འདྲ་བྱས་ཡོང་དུས་ཙང་ནས། དེ་ནས་ཡང་ཆོས་གསུམ་གྱི་ནང་ལ་དེ་ནས་ཐམས་ཅད་དེ་འདྲ་བྱས་ནས་བསྡུ་ཐུབ་ཀྱི་ཡོད་ཟེར། ད་བསྡུ་ཚུལ་འདྲ་བོ་དེ། དེ་ནས་རང་གི་ངོ་བོ་ད་ཡིན་པའི་ཚུལ་གྱི་སྒོ་ནས་བསྡུ་དགོས་ཀྱི་ཡོད་གསུང་ཡ་ཅིག་ཡོད་པ། འོ་དེ་འདྲ་རེད། ཆོས་ཀྱི་ཁམས་དང་ཡིད་ཀྱི་སྐྱེ་མཆེད་དོ། འོ་དེ་རེད། ད་འདི་ནས་མ་དེ་ནས་ད་ལྟ་འདི། དཔེར་ན། ད་ཕུང་པོ་དང་ཁམས་དང་སྐྱེ་མཆེད་ཟེར་ནས་གསུང་དགོས་ཡ་གི་རྒྱུ་མཚན་འདྲ་བོ་ཅིག་བྱས་ཡིན་དུས་ཙང་ནས། དེ་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱའི་གི་དེ་ནས་དབང་པོ་དང་བསྟུན་པའི་གི་རྣམ་གཞག་དེ་འདྲ་ཞིག་རེད་གསུང་གི་ཡོད། སྤྱིར་བཏང་གི་ཆ་ནས་བཤད་པ་ཡིན་ན་བདག་མེད་ཀྱི་དོན་གཏན་ལ་དབབ་པར་བྱ་བའི་ཆེད་དུ་ཡིན་གསུངས་སོང་། དཔེར་ན་དེ་ནས་ཅིག་རིལ་བུ་ལ་བདག་ཏུ་འཛིན་པའི་གི་གཉེན་པོ་གང་ཡིན་པ་དེ་ལ་དེ་ནས་ཕུང་པོ་བསྟན་པ་ལྟ་བུ། འོ་དེ་ནང་བཞིན་དུ་དེ་ནས་ལོངས་སྤྱོད་བྱ་དང་སྤྱོད་པ་པོ་ལ་དེ་ནས་ཞེན་པ་གི་ཞེན་པ་སྤོང་བར་བྱེད་པའི་ཆེད་དུ་དེ་ནས་ཁམས་བསྟན་ཡ་ལྟ་བུ། འོ་ད་དེ་འདྲ་བྱས་ནས་དབང་བསྒྱུར་བྱ་དང་སྒྱུར་བྱེད་ལ་སོགས་པ་གི་དེ་ནས་ཞེན་པ་སྤོང་བར་བྱ་བའི་ཆེད་དུ་སྐྱེ་མཆེད་བསྟན་པ་ཟེར་ན་ད་དེ་འདྲ་བྱས་ནས་གཙོ་བོ་བདག་མེད་ཀྱི་དོན་གཏན་ལ་དབབ་པར་བྱ་བའི་ཆེད་དུ་རེད་དེ་ཡོད་རེད། ཡིན་ན་ཡང་དེ་ནས་ཅིག་གང་ཟག་དཔེར་ན་རྒྱས་པ་ལ་དགའ་བ་ལ་ཁམས་ཀྱི་སྒོ་ནས་བསྟན་ཡོང་ཡ་འདྲ་བོ། དེ་ལས་ཅུང་ཟད་བསྡུས་པ་ལ་དགའ་བ་རྣམས་ལ་སྐྱེ་མཆེད་སྒོ་ནས་བསྟན་ཡོང་བ་ལྟ་བུ། ཤིན་ཏུ་བསྡུས་པ་རྣམས་ལ་ད་འདུས་མ་བྱས་ཏེ་ཕར་མི་མངོན་པའི་ཚུལ་གྱི་སྒོ་ནས་ཞར་བྱུང་དུ་བསྟན་ནས་དངོས་སུ་དེ་ནས་ཕུང་པོ་ལྔ་ཡི་ནང་ལ་ཚུར་བསྡུས་ནས་ད་བཤད་བཞག་པ་ལྟ་བུ་དེ་འདྲ་ཅིག་རེད། དེ་ཡིན་དུས་ཙང་ནས་ཕུང་ཁམས་སྐྱེ་མཆེད་ཀྱི་རྣམ་གཞག་བཤད་པའི་རྒྱུ་མཚན་འདྲ་བོ་དེ་དེ་འདྲ་ཅིག་ཡིན་གྱི་ཡོད་ས་རེད། ད་འདི་ནས་མ་ཞར་ལ་བྱུང་བ་དེ་ལ། དཔེར་ན་ཅིག་ཁམས་ཀྱི་གྲངས་ཀ་འདྲ་བོ་དང་དེ་བཞིན་དུ་དེ་ནས་མིང་གདགས་ཚུལ་ལ་སོགས་པ་ལྟ་བུ་ད་དེ་འདྲའི་གི་ཆོས་ཐོག་ནས་དེ་ནས་ཡང་རྣམ་གཞག་ཅིག་གསུངས་ཡོང་གི་ཡོད་རེད། འོ་དེ་བྱེད་དུས་ཙང་ནས་སྤྱིར་བཏང་དེ་ནས་འགྲེལ་བ་དེ་ཚོ་ནང་དུ། ད་ཁམས་ཀྱི་གྲངས་ངེས་དེ་ལ་རྩོད་པ་སྤོང་ཚུལ་དེ་འདྲ་ཡང་འགྲེལ་བའི་ནང་ལ་གསུངས་ཡོང་གི་འདུག་བ། ད་ལྟ་རྩ་བའི་ནང་ལ་དམིགས་བསལ་གྱི་ཁམས་ཀྱི་གྲངས་ངེས་ལ་རྩོད་སྤོང་དེ་ཚོ་མི་འདུག་ད་འགྲེལ་བའི་ཁ་བསྐང་ཡོང་དུས་ཙང་ནས་སྤྱིར་བཏང་གི་དེ་ནས་ཁམས་དེ་ལ་ད་18ཟེར་ན་གསུངས་པ་རེད་བ། 18ཀྱི་དེ་ནས་གྲངས་ཀ་དེ་ཉུང་དྲགས་པའི་སྐྱོན་འདུག་གང་ཡིན་ཟེར་ན་མིག་གཉིས་ཡོད་པ་ཡིན་དུས་ཙང་ནས་དེ་ནས་མིག་གི་ཁམས་གཉིས་ཡོད་དགོས་ཀྱི་མ་རེད་པས། རྣ་བ་གཉིས་ཡོད་དུས་ཙང་ནས་རྣ་བའི་ཁམས་གཉིས་ཡོད་དགོས་ཀྱི་མ་རེད་པས། སྣ་གཉིས་ཡོད་དུས་ཙང་ནས་ཨི་ཧོང་དེ་ནས་སྣ་ཡི་ཁམས་གཉིས་ཡོད་དགོས་ཀྱི་མ་རེད་པས། ད་དེ་འདྲས་བྱས་པ་ཡིན་ན་དེ་ནས་ཡང་ཅིག་ཉི་ཤུ་རྩ་གྲངས་དེ་འདྲས་ཆགས་འགྲོ་ས་རེད་ཟེར་འགྲོ། ད་དེ་འདྲས་ཀྱི་དོགས་པ་འོ་དེ་འདྲས་ཡོང་གི་ཡོད་རེད། དེ་ནས་ཡང་ཅིག་ཚུར་བསྡུས་བྱས་པ་ཡིན་ན་ཚང་མ་ཆོས་ཡིན་ཡང་ཡིན་ཁམས་ཡང་ཡིན་པའི་གཞི་མཐུན་པ་ཡིན་དུས་ཙང་ནས་ཆོས་ཁམས་ཟེར་ན་ལབ་ཡིན་ན་འགྲིག་གི་མ་རེད་ཟེར་མཁན་ཚོ་ནི་ད་དེ་འདྲས་ཡོད་དུས་ཙང་ནས་ད་དེ་ཡོང་གི་མ་རེད། དེ་ཡིན་དུས་ཙང་ནས། སྤྱི་ཡོངས་ཀྱི་ཆ་ནས་དེ་ནི་ད་ལྟ་འདི་མིག་ལ་སོགས་པ་གཉིས་མོས་ཀྱང་། དེ་ནི་ག་རེ་ཟེར། སྤྱོད་ཡུལ་དང་། རེད་བ། འབྲས་བུ་རྣམ་པར་ཤེས་པ་དང་། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནི་གཅིག་ཏུ་བཞག་དགོས་རེད། དཔེར་ན་མིག་གཉིས་ཡོད་པ་རེད་དེ་ཁོ་རང་གཉིས་སྤྱོད་ཡུལ་གཟུགས་གཅིག་རེད། དེ་ནང་བཞིན་དུ་མིག་གི་དབང་པོ་གཉིས་ཡོད་རེད་དེ་དེ་གཉིས་ལ་བརྟེན་ནས་བྱུང་བའི་གི་འབྲས་བུ་རྣམ་པར་ཤེས་པ་དེ་གཅིག་རེད་དུ་ཡོད་རེད། འོ་ན་དེ་ནས་གཉིས་དགོས་ཡ་མི་འདུག་བ་ཟེར་ན་ད་ཅིག་ཏོག་ཙམ་གཉིས་ཡོད་ན་ཏོག་ཙམ་གསལ་རུ་འགྲོ་གི་རེད་གསུང་ཡ་འདྲ་བོ་དང་དེ་ནས་བྱེ་བྲག་སྨྲ་བ་འདྲ་བོ་བྱས་ན་མཛེས་བྱའི་ཕྱིར་ན་གཉིས་བྱུང་ངོ་གསུངས་པ་རེད་བ། རྟེན་དེ་དཔེ་མཛེས་པོ་ཡོང་ཡ་ཆེད་དུ་ད་གཉིས་ཡོང་བ་རེད་གསུངས་པ་ད་དེ་ཚོ་མཆིམས་མཛོད་ནང་ལ་དེ་འདྲ་ད་ཨ་ཡིན་ན་ཅིག་གང་མཛེས་མཛེས་འདྲ་བོ་ཅིག་ གི་བསམ་བློ་བཏང་བཞག་པ་ཡིན་ན་ད་ཕལ་ཆེར་ད་དུང་དེ་ལས་མཛེས་ས་མང་པོ་ཡོད་ཀྱི་རེད་བ། དེ་ཡིན་དུས་དེ་འདྲའི་གི་རང་དབང་མ་རེད། ཁོ་ཅིག་ལས་དབང་སྟོབས་ཀྱི་སྒོ་ནས་གྲུབ་སོང་བ་རེད་ཟེར་དེ་འདྲའི་གསུངས་ཡོང་གི་ཡོད་བ། འོ་དེ་འདྲ་བྱས་ཡོང་དུས་ཙང་ནས་དེ་ནས་ཅིག་རྣ་བ་མིག་གཉིས་ཡོད་པའི་རྒྱུ་མཚན་སྒོ་ནས་དེ་ནི་ཁམས་ཐ་དད་འགྱུར་འགྲོ་གི་མ་རེད། རྣ་བ་གཉིས་ཡོད་པའི་རྒྱུ་མཚན་སྒོ་ནས་ཁམས་ཐ་དད་ལ་འགྱུར་འགྲོ་གི་མེད། གང་ཡིན་ཟེར་ན་སྤྱོད་ཡུལ་གཅིག་པ་ཡིན་པའི་རྒྱུ་མཚན་དང་འབྲས་བུ་རྣམ་པར་ཤེས་པ་གཅིག་པ་ཡིན་པའི་རྒྱུ་མཚན་ལ་སོགས་པ་དང་དེ་འདྲ་བྱས་ནས་དེ་ནི་གསུངས་ཡོང་གི་ཡོད་པ། འོ་དེ་ཡིན་དུས་ཁམས་ཀྱི་གྲངས་ཀ་ལ་དེ་ནི་རྩོད་པ་སྤོང་ཚུལ་ཟེར་ཡ་དང་དེ་འདྲ་དང་། དེ་ནས་དེ་ནང་བཞིན་དུ་རྣམ་ཤེས་ཚོགས་དྲུག་དེ་ཚོ་དེ་རྟོག་བཅས་ཡིན་མིན་ག་འདྲས་རེད་ཟེར་ཡ་འདྲ་བོ། ད་རྣམ་ཤེས་ཚོགས་དྲུག་རྟོག་བཅས་ཡིན་མིན་བཤད་ཡོང་དུས་ཙང་ནས་ཉོན་ཡིད་དེ་རྟོག་བཅས་ཡིན་བསྡད་པ་འདྲ་བོ། ད་སྤྱིར་བཏང་རྟོག་བཅས་དང་རྟོག་མེད་ཟེར་ཡ་དེ་ལ་ཁ་སང་ང་ཚོ་གོང་དུ་མདོར་བསྡུས་ཅིག་ཞུས་རེད་བ། རྟོག་དང་དཔྱོད་དང་རྩིང་ཞིབ་གཉིས་ཟེར་ཡ་གི་དེ་འདྲའི་གི་རྟོག་དཔྱོད་ཡོད་མེད་ཐོག་ནས་བསམ་བློ་བཏང་ཡ་གཅིག་ཡང་སྒྲ་དོན་འདྲེས་འཛིན་གྱི་བློ་རྟོག་པ་ཡིན་མིན་ཐོག་ནས་བསམ་བློ་བཏང་ཡ་གཅིག་ཡང་དེ་ནང་བཞིན་དུ་དེ་ནས་ད་ལྟ་འདི་ཁམས་གསུམ་གྱིས་བསྡུས་པའི་གི་སེམས་དང་སེམས་བྱུང་ཡིན་མིན་གྱི་ཐོག་ནས་བསམ་བློ་བཏང་ཡ་དེ་འདྲ་ཡོད་དུས་ཙང་ནས་ད་རྟོག་བཅས་ནམ་རྒྱུན་མང་ཆེ་བ་ཡོངས་གྲགས་འདྲ་བོ་བྱས་པ་ཡིན་ན། རྟོག་བཅས་དང་རྟོག་མེད་ཟེར་ཡོང་དུས་ཙང་ནས་སྒྲ་དོན་འདྲེས་འཛིན་གྱི་རྟོག་པ་ཡིན་མིན་གྱི་ཐོག་ནས་དེ་ནས་འགྲེལ་བཤད་གནང་ཡོང་གི་ཡོད་བ། འོ་དེ་བྱས་དུས་ཙང་ད་སྒོ་ལྔའི་རྣམ་ཤེས་འདྲ་བྱས་ནས་སྒྲ་དོན་འདྲེས་འཛིན་གྱི་རྟོག་པ་དང་བྲལ་སོང་བ་ཡིན་དུས་ཙང་ནས་རྟོག་མེད་ཡིན་བསྡད་པ་འདྲ་བོ། དེ་ནས་ཅིག་ཡིད་དེ་ལ་ད་རྣམ་པ་གཉིས་སུ་ཡོད་ཆོག་གི་རེད་བ། ཡིད་མངོན་གྱི་ངོ་བོ་ཉིད་དུ་གྱུར་པ་ཡིན་ན་རྟོག་མེད་རེད། སྤྱིར་བཏང་གི་དེ་ནས་ཡིད་ད་རྟོག་བཅས་ཡིན་པ་དེ་འདྲས་ཡོད་ཆོག་གི་རེད། དེ་ནས་ཀུན་གཞི་རྣམ་པར་ཤེས་པ་དེ་ལ་ཡང་ཅིག་རྟོག་བཅས་དང་རྟོག་མེད་ཀྱི་རྣམ་གཞག་དེ་འདྲས་བཤད་ཐུབ་མ་རེད། ཁོ་རྣམ་ཤེས་ཕྲ་མོ་གི་བདག་ཉིད་ཅན་དེ་འདྲ་རེད་གསུངས་ཡོང་འདུག་བ། འོ་ད་དེ་འདྲས་བྱས་ཡོང་དུས་ཙང་ནས་ད་དེ་འདྲས་ཀྱི། དེ་ནས་བཤད་ཚུལ་དེ་འདྲ་ཡོང་གི་ཡོད་རེད། དེ་ནས་དེ་ནང་བཞིན་དུ་དཔེར་ན་དེ་ནས་རྣམ་ཤེས་དེ་ཚོ་གི་མིང་བཏགས་ཚུལ་ཐོག་ལ་ཡང་རྩོད་པ་སྤོང་ཚུལ་དེ་འདྲ་གསུངས་ཡོང་གི་འདུག་བ། དཔེར་ན་མིག་གི་རྣམ་པར་ཤེས་པ་ཟེར་ན་གསུངས་ཡོང་གི་ཡོད་རེད། དངོས་གནས་བྱས་ན་མིག་གི་རྣམ་ཤེས་འདྲ་བོ་སྐྱེ་དགོས་ཀྱི་ཡོད་ན་ཁོ་ལ་རྒྱུ་གསུམ་ཚང་དགོས་རེད་བ། བདག་རྐྱེན་དམིགས་རྐྱེན་དེ་མ་ཐག་རྐྱེན་གསུམ་ཀ་ཚང་དགོས་རེད། དེ་ཡིན་དུས་ཙང་ནས་མིག་གི་རྣམ་པར་ཤེས་པ་སྐྱེ་བར་བྱེད་པའི་གི་རྒྱུ་གི་གྲས་ལ། གཟུགས་ཡོད་རེད། མིག་གི་རྣམ་པར་ཤེས་པ་སྐྱེ་བར་བྱེད་པའི་རྒྱུ་ཡི་གྲས་ལ། དེ་མ་ཐག་རྐྱེན་ཡིད་ལ་བྱེད་པ་ཡོད་རེད། ཡིན་ན་ཡང་དམིགས་ཡུལ་གཟུགས་དང་དེ་མ་ཐག་རྐྱེན་གཉིས་ཀྱི་ཐོག་ནས་མིང་དེ་མ་བཏགས་པ་ནས་བདག་རྐྱེན་གྱི་ཐོག་ནས་མིང་དེ་ག་རེ་བཏགས་རེད། ག་རེ་བྱས་ནས་བཏགས་རེད། མིག་གི་རྣམ་པར་ཤེས་པ་ཟེར་ནས་གསུངས་ཡོང་དུས་ཙང་ནས་ད་དེ་ལ་ག་རེ་གསུངས་ན། ཅིག་གཟུགས་ཀྱི་རྣམ་པར་ཤེས་པ་ཟེར་ལབ་བཞག་པ་ཡིན་ན་འཁྲུལ་རྒྱུ་ཡོད་རེད། དེ་ལ་ཡང་རྙོག་དྲ་མང་པོ་རེད། ག་རེ་ཟེར་ན་སྒྲ་ཡང་གཟུགས་རེད་བ། དེ་འདྲ་ཡིན་ན། དེ་ནས་རྣ་བའི་རྣམ་པར་ཤེས་པ་དེ་ཡང་གཟུགས་ཀྱི་རྣམ་པར་ཤེས་པ་ཡིན་པ་ལྟ་བུ། མིག་གི་རྣམ་པར་ཤེས་པ་ཡིན་པ་ལྟ་བུ་སྐྱོན་དེ་འདྲ་ཡོང་གི་རེད་བ་གསུང་ཡང་འདྲ་བོ། ད་དེ་འདྲ་བྱས་ཡོང་དུས་ཙང་ནས་རང་གི་དེ་ནས་ཐུན་མོང་མ་ཡིན་པའི་རྒྱུའི་ཐོག་གི་སྒོ་ནས་མིང་བཏགས་པ་ཡིན་ཟེར་ན་གསུང་གི་རེད། དེ་བྱེད་དུས་དེ་ནས་ས་པཎ་གྱི་ཚད་མ་རིགས་གཏེར་ནང་ལ། དབང་པོ་ཐུན་མོང་མིན་རྒྱུའི་ཕྱིར། དབང་ཤེས་ཡིན་ཏེ་རྔ་སྒྲ་བཞིན་གསུངས་པ། ད་དེ་ཚིག་དེ་ཡག་པོ་འདུག་བ། ནམ་རྒྱུན་དེ་བེད་སྤྱོད་བཏང་དགོས་རེད་ད། སྤྱིར་བཏང་གི་ཆ་ནས། མིག་གི་རྣམ་པར་ཤེས་པ་སྐྱེ་བར་བྱེད་པ་ལ་རྒྱུ་གསུམ་ཚང་དགོས་ཀྱི་རེད་དེ། ཡིན་ན་ཡང་མིག་གི་དབང་པོ་དེ། ཁོ་རང་གི་འབྲས་བུ་ཐུན་མོང་མ་ཡིན་པ་དེ་དབང་ཤེས་དེ་རེད་དུ་ཡོད་རེད། ཡུལ་དེ་ནི་དེ་དང་དེའི་གཟུགས་དེ་གི་ཁོ་གི་འབྲས་བུ་ཡིན་ན་དབང་ཤེས་ཡིན་པའི་ཁྱབ་པ་ཡོད་མ་རེད། གང་ཡིན་ཟེར་ན་ཡིད་ཤེས་ཡོད་རེད། དགེ་སློང་དག་གཟུགས་ཤེས་པ་ནི་གཉིས་ཏེ་མིག་དང་ཡིད་ལ་བརྟེན་པའོ་གསུངས་འདུག་དེ་བྱེད་དུས་ཙང་ནས་ད་གཟུགས་ཤེས་ཟེར་ལབ་བཞག་པ་ཡིན་ན་དབང་ཤེས་དེ་ལ་གོ་དགོས་ཡོད་དེ་ཡིད་ཤེས་དེ་ལ་གོ་དགོས་ཡོད་འཁྲུལ་གཞི་ཆགས་འགྲོ་གི་རེད། ད་མིག་གི་རྣམ་ཤེས་ཟེར་མིང་བཏགས་བཞག་པ་ཡིན་ན། མིག་གི་རྣམ་ཤེས་དེ་གི་འབྲས་བུ་གཙོ་བོ་དེ་ལ་མིག་ཤེས་མ་གཏོགས་གཞན་དག་གང་ཡང་ཡོད་མ་རེད། ད་ཁོ་རང་རིགས་འདྲ་འདྲ་བོ་ཅིག་ད་ཡོད་ཆོག་གི་རེད་མ་གཏོགས་པས་ཅིག་ཤེས་པ་གཞན་དག་ཅིག་མ་རེད། དེ་མི་གཅིག་ཡོང་དུས་ཙང་ནས་དེ་ནི་ཁོ་རང་གི་ཐུན་མོང་མ་ཡིན་པའི་རྒྱུ་དེ་དབང་ཤེས་ཀྱི་ཐུན་མོང་མ་ཡིན་པའི་རྒྱུ་དེ་དེ་ནི་མིག་དེ་ཆགས་བསྡད་ཡོད་རེད། དབང་པོ་དེ། དེ་འདྲ་ཡིན་དུས་ཙང་ནས་དབང་པོའི་ཐོག་ནས་དེ་ནི་མིང་དེ་བཏགས་དགོས་རེད་གསུངས་པ། དཔེར་ན་རྔ་སྒྲ་བཞིན་གསུངས་འདུག་བ། སྤྱིར་བཏང་དེ་ནི་རྔ་གི་སྒྲ་དེ་འདྲ་འབྱུང་ཡག་ལ་སྐྱེས་བུ་གི་ལག་པའི་རྩོལ་བ་དགོས་ཀྱི་ཡོད་རེད། དེ་བཞིན་དུ་དེ་ནི་རྡུང་སའི་གི་རྔ་དེ་ཚོ་དགོས་ཀྱི་ཡོད་རེད། རྡུང་བྱེད་ཀྱི་དེ་ནི་རྔ་གཡོག་དགོས་ཀྱི་ཡོད་རེད་དེ། ཡིན་ནའི་རྔ་གཡོག་གི་སྒྲ་ཟེར་ན་ཡང་ལབ་ཀྱི་ཡོད་མ་རེད། སྐྱེས་བུ་གི་སྒྲ་ཟེར་ན་ཡང་ལབ་ཀྱི་ཡོད་མ་རེད། རྔ་སྒྲ་ཟེར་ན་ལབ་ཡོང་དུས་ཙང་ནས་རྔ་དེ་རྔ་སྒྲ་དེའི་ཐུན་མོང་མ་ཡིན་པའི་རྒྱུ་ཡིན་པའི་རྒྱུ་མཚན་སྒོ་ནས་མིང་དེ་འདྲ་ཞིག་བཏགས་བཞག་གི་རེད་བ། འོ་དེ་བྱེད་དུས་ཙང་ནས་དབང་ཤེས་དེ་ཚོ་ལ་མིང་སོ་སོ་སོ་བཏགས་དགོས་པ་དེ་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་གྱི་ཐོག་ནས་དེ་ནི་མིང་བཏགས་བཞག་པ་དེ་འདྲ་ཅིག་ཡིན་ཟེར་ནས་འོ་ད་གསུངས་ཡོང་གི་ཡོད་བ། འོ་ད་དེ་ཚོའི་གྲས་དེ་ཡང་དེ་ནི་འགྲེལ་པའི་ནང་ལ་མར་ཁ་སྐོང་ནས། དེ་ནས་ད་གསུངས་ཡོང་བ་དེ་ཚོ་དེ། དེ་ནས་འགྲེལ་པ་དེ་ཚོ་ནང་དུ་མར་གཟིགས་གནང་རོགས། འོ་དེ། ད་ད་ལྟ་འདི་ནས་རྩ་བའི་ནང་ལ་ག་རེ་གསུངས་པ་རེད་ཟེར་ན། མིག་ཅེས་ཀྱང་བྱ། མིག་གི་ཁམས་ཞེས་ཀྱང་བྱ་ན། མིག་གི་ཁམས་ཞེས་ཀྱང་བྱ་ན། དེ་ནི་མིག་གི་ཁམས་གང་ཡིན་པ་དེ་ནི་མིག་གང་ཡིན་པ་དེ་ནི་མིག་གི་ཁམས་ཀྱང་དེ་ཡིན་ནམ། མིག་གི་ཁམས་གང་ཡིན་པ་དེ་མིག་ཀྱང་དེ་ཡིན་པ་ཁྱད་པར་དེ་འདྲ་ཅིག་ད་མེད་པ་རེད་པས་ཟེར། ད་དེ་འདྲའི་གི་དྲི་བ་དེ་དྲིས་སོང་བ་རེད། དེ་ཡིན་དུས་ཙང་ནས་ད་འདི་ལ་ག་རེ་གསུངས་འདུག་ཟེར་ན། མུ་བཞི་བརྩི་ཡ་ཡོད་རེད་གསུངས་འདུག་བ། ད་དེ་བྱེད་དུས་ཙང་ནས་མིག་གི་ཁམས་ཞེས་ཀྱང་བྱ་ན་མིག་གང་ཡིན་པ་མིག་གི་ཁམས་ཀྱང་དེ་ཡིན་ནམ། མིག་གི་ཁམས་གང་ཡིན་པ་དེ་མིག་ཀྱང་དེ་ཡིན་ནམ། མིག་ཡིན་ལ་མིག་གི་ཁམས་མ་ཡིན་པ་ཡང་ཡོད་དམ་ཟེར། ད་དེ་འདྲའི་དྲི་བ་དྲིས་རེད། ད་དེ་ཡིན་དུས་ཙང་ནས་དེ་ལ་མུ་བཞི་ཡོད་རེད། ག་རེ་ཟེར་ན་མིག་ཡིན་ལ་མིག་གི་ཁམས་མ་ཡིན་པ་ཡང་ཡོད་དེ། ད་འདིའི་སྐབས་སུ་ཁམས་ཟེར་ཡ་དེ་འདིར་ད། མ་འོངས་པ་འབྲས་བུ་འབྱུང་རུང་འཛིན་པར་བྱེད་པ་ཅིག་ལ་ཁམས་ཟེར་ལབ་དགོས་ད། ད་ལྟ་བཀའ་ཚོགས་པ་དེ། ཁྱོད་རང་འགགས་པའི་གི་ཕྱི་ལོགས་དེ་ན། ཁྱོད་ཀྱི་ཐུན་མོང་མ་ཡིན་པའི་འབྲས་བུ་འཛིན་ཅིང་གི་བྱ་བ་བྱེད་མཁན་ཅིག་ལ་ཁམས་ཟེར་ན་གསུངས་པ་རེད། ཁྱོད་རང་འགགས་པའི་རྗེས་སུ་ཁྱོད་རང་གི་ཐུན་མོང་མ་ཡིན་པའི་འབྲས་བུ། མ་གཏོགས་སྤྱིར་བཏང་གི་འབྲས་བུ་དེ་ཡོད་ཆོག་གི་རེད་བ། དགྲ་བཅོམ་གྱི་དེ་ནས་མིག་དབང་འགགས་མ་ཐག་པ་ལྟ་བུ་དེ་ལ་ཡང་ཁོ་ལ་འབྲས་བུ་ཡོད་ཆོག་གི་རེད་དེ། དགྲ་བཅོམ་པའི་མིག་དབང་འགགས་མ་ཐག་པ་ལྟ་བུ་དེ་ལ་འབྲས་བུ་ཡོད་ཆོག་གི་རེད་དེ། ཡིན་ན་ཡང་མིག་དབང་འགགས་མ་ཐག་ཏུ་རང་གི་ད་ལྟ་འདི་ད། འབྲས་བུ་ཐུན་མོང་མ་ཡིན་པ་དང་དེ་འདྲ་ཡོད་མེད་ཐོག་ནས་དེ་ནི་མིག་གི་ཁམས་ཡིན་མིན་དེ་ཤེས་དགོས་རེད། དེ་བྱེད་དུས་ཙང་ནས་མིག་ཡིན་པ་ལ་མིག་གི་ཁམས་མ་ཡིན་པ་ཡང་ཡོད་དེ། ད་དེའི་མཚན་གཞི་ག་རེ་ཟེར་ན་དགྲ་བཅོམ་པ་ཐ་མའི་མིག་གོ་གསུངས་རེད། དགྲ་བཅོམ་ཐ་མ་ཟེར་དུས་ལྷག་བཅས་དགྲ་བཅོམ། དགོངས་པ་མྱ་ངན་ལས་འདའ་ཁ་ལ་མོ་གི་དེ་ནི་མིག་འདྲ་བོ་ཅིག་ཡིན་ན། ད་དེའི་མིག་དེ་མིག་རེད་དུ་ཡོད་རེད་དེ་ཡིན་ན་མིག་གི་ཁམས་མ་རེད། གང་ཡིན་ཟེར་ན་ཁོ་རང་འགགས་མ་ཐག་ཏུ་ཁོའི་ཐུན་མོང་མ་ཡིན་པའི་འབྲས་བུ་རྣམ་ཤེས་སྐྱེ་གི་ཡོད་མ་རེད་དེ། ཁོ་རང་རིགས་འདྲ་ཡང་ཡོད་མ་རེད། ཁོའི་ཐུན་མོང་མ་ཡིན་པའི་འབྲས་བུ་མིག་གི་རྣམ་པར་ཤེས་པ་ཡང་སྐྱེ་གི་མ་རེད། དེ་འདྲ་ཡིན་དུས་ཙང་ནས་འོ་དེ་མཚན་གཞི་བཞག་སོང་བ་དགྲ་བཅོམ་ཐ་མ་མིག་གོ། ད་ཡང་མིག་གི་ཁམས་ཡིན་ལ་མིག་མ་ཡིན་པ་ཡོད་རེད་བས་ཟེར་ན་དེ་ཡང་ཡོད་དེ། ག་རེ་ཟེར་ན་སྒོ་ངའི་ནང་ན་འདུག་པ་དང་། ནུར་ནུར་པོར་གྱུར་པ་དང་མེར་མེར་པོར་གྱུར་པ་དང་ནར་ནར་པོར་གྱུར་པ་དང་། མ་ཡི་མངལ་ན་གནས་པ་མིག་མ་དོད་པ་དང་མིག་ཞར་བ་དང་གཟུགས་མེད་པར་སྐྱེས་པ་སོ་སོའི་སྐྱེ་བོ་མིག་གི་རྒྱུའོ་གསུངས་འདུག་ད་དེ་བྱེད་དུས་ཙང་ནས་མིག་ཤེས་འབྱུང་བྱེད་ཀྱི་རྒྱུ་ཡིན་མཁན་མིག་འབྱུང་བྱེད་ཀྱི་རྒྱུ་ཡིན་པ་ད་མིག་གི་ཁམས་ཡིན་ལ། མིག་ད་ལྟ་མིག་མ་ཡིན་པ་ཡོད་རེད་ཟེར་གི། གང་ཡིན་ཟེར་ན། དཔེར་ན། བྱིས་ཕྲུག་སྒོ་ངའི་ནང་ལ་ཡོད་བསྡད་པའི་སྐབས་ལ། སྒོང་སྐྱེས་ཡིན་བསྡད་པའི་སྐབས། སྒོ་ངའི་ནང་དུ་འདུག་པའི་སྐབས་དང་། དེ་བཞིན་དུ་ད་སྒོ་ངའི་ནང་དུ་འདུག་པ་མིག་འགྲུབ་རུང་དེ་འདྲ་ཡང་ཅིག་སྒོ་ང་ཁ་ཕྱེ་ག་ལ་མ་ཐག་ལ་མིག་གྲུབ་ཚར་བ་དེ་འདྲ་ཡོད་ཆོག་གི་རེད་བ། སྒོ་ངའི་ནང་ལ་ཡོད་པ་མིག་འགྲུབ་རུང་ཡིན་པའི་གི་སྒོང་སྐྱེས་དེ་འདྲ། འོ་དེ་འདྲ་དང་། དེ་ནས་ནུར་ནུར་པོ་ཟེར་ཡ་དེ། དཔེར་ན། མ་ཡི་མངལ་ལ། ཕ་མའི་གི་ཁུ་ཁྲག་གཉིས་ཀྱི་དབུས་སུ་རྣམ་ཤེས་ཞུགས་ནས། དེ་ནས་ང་ཚོ་འདི། འདི་ཆགས་ཡོང་གི་ཁུ་ཁྲག་གཉིས་ཚུར་རུག་རུག་ཆགས་ཡོང་དུས་ཙང་ནས་ད་ལྟ་ང་ཚོ་འོ་མ་ཡར་བསྐོལ་ནས་མར་དྲངས་ཡོང་དུས་སྤྲིས་མ་ཟེར་ཡ་ཅིག་ཡོད་བ། དེ་སྤྲིས་མ་ནང་བཞིན་གྱི་དེ་ནས་པགས་པ་ཀྲབ་ཀྲབ་ཅིག་གི་དེ་ཁུ་ཁྲག་གཉིས་ཀྱི་ཕྱི་ལོགས་ལ་བཀབ་ཡོང་བའི་དུས་ཚོད་དེ་ལ་དེ་ད་ལྟ་འདི་ནུར་ནུར་པོ་ཟེར་ཡ་དེ་རེད་འདོད་ཡོད་ད། དེ་པགས་པ་ཀྲབ་ཀྲབ་དེ། ད་དེ་དེའི་སྐབས་ལ་ནུར་ནུར་པོ་ཟེར་ཡ། ཨོ་ད་དེའི་སྐབས་དེ་ལ་ཡང་དེ་ནས་ད་ལྟ་འདི་མིག་ཡོད་མ་རེད་དེ་ཡིན་ན་མིག་གི་ཁམས་ཡོད་རེད། མ་འོངས་པར་འབྱུང་རུང་འབྱུང་འགྱུར་གྱི་ད་མིག་དེ་འདྲ་གྲུབ་འགྲོ་གི་ཡོད། ཨོ་དེ་འདྲ་ཡིན་དུས་མིག་གི་ཁམས་ཀྱང་དེའི་སྐབས་སུ་ཡོད་ནུར་ནུར་པོ་དང་། ད་མེར་མེར་པོ་ཟེར་ཡ་དེ་གི་ཕྱི་ལོགས་ཀྱི་སྤྲིས་མ་ལྟ་བུ་ཙམ་མ་ཡིན་པ་ད་ཕྱི་ལོགས་ནས་སྤྲིས་མ་ལྟ་བུ་གི་པགས་པ་དེ་ཡོད་པ་མ་ཟད་ནང་གི་ཁུ་ཁྲག་གཉིས་པོ་དེ་ཡང་ད་ཏོག་ཙམ་ཚུར་ཅིག་མཁྲེགས་པོ་འདྲ་བོ་ཆགས་ནས་ཞོ་འདྲ་བོ་གི་རྣམ་པ་ཆགས་བསྡད་པའི་སྐབས་ལ། དེ་ནས་མེར་མེར་པོ་ཟེར་གི་ཡོད་ད། དེ་ནས་དེ་ཙམ་གྱིས་མ་ཚད་ད་ལྟ་འདི་ནར་ནར་པོ་ཟེར་ཡ་དེ་ཤ་གི་ངོ་བོ་ལ་གྲུབ་ཚར་བ། ད་ཕ་མའི་ཁུ་ཁྲག་གཉིས་པོ་དེ་ཤ་ཡི་ངོ་བོ་ལ་གྲུབ་ཚར་བ། ང་ཚོ་གཟུགས་པོ་གི་ཤ་ཡི་ངོ་བོ་ལ་གྲུབ་ཚར་བའི་སྐབས། དབང་པོ་ལ་སོགས་པ་དེ་འདྲའི་ཅིག་མ་གྲུབ་ནས་ད་དུང་ཡང་ཏོག་ཙམ་ལག་པ་འདྲ་བོ་ཐུག་དང་དངོས་པོ་ཐོགས་རེག་ཅན་ཐུག་སོང་ན་ཡང་ལམ་སང་རྡོལ་ཆོག་ཆོག་ཡོད་བསྡད་པའི་སྐབས་འདྲ་བོ་ཅིག་ལ་དེ་ནར་ནར་པོ་གསུང་གི་ཡོད་རེད། དེ་ཡིན་དུས་ཕྱི་ནང་མངལ་གྱི་གནས་སྐབས་ལྔ་ཡིན་ན་ཅིག་གསུང་གི་ཡོད་པ། དགའ་བོ་མངལ་འཇུག་གི་མདོ་དེ་ཚོ་ལ་མངལ་གྱི་གནས་སྐབས་ལྔ་བཙས་པའི་གནས་སྐབས་ལྔ་ཟེར་ནས་གནས་སྐབས་10་དེ་འདྲ་ཡང་གསུང་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ད་ད་ལྟ་ནར་ནར་པོ་གྱུར་པ། འོ་དེ་འདྲའི་གི་སྐབས་ལ་མིག་དེ་ཡོད་མ་རེད། མིག་གི་དབང་པོ་ཡོད་ཞེས་པ་དེ་རེད། དེ་ནས་མ་ཡི་མངལ་ལ་ད་ཕལ་ཆེར་གཟུགས་པོ་ཆ་ཚང་གྲུབ་ཚར་བ་ཡིན་ན་མིག་མ་དོད་པའི་སྐབས་ལ། ད་འདི་ནས་ཕར་གཤག་བཅོས་མ་བྱས་པའི་སྐབས་ལ་རེད། འདི་པགས་པ་གཉིས་འབྱར་བསྡད་པའི་སྐབས་ལ་དེ་ནས་ག་ལེ་ག་ལེ་ལས་དབང་སྟོབས་ཀྱི་སྒོ་ནས་མིག་དེ་དེ་ནས་གྲུབ་དོད་དགོས་འདུག་འོ་དེ་འདྲའི་མ་དོད་པའི་སྐབས་དང་། དེ་ནས་མིག་དང་པོ་ཡོད་ཕྱིས་སུ་ཞར་སོང་བ་ལྟ་བུ་མིག་ཞར་བ་དང་། ཡང་ན་དེ་ནས་ཡ་གི་གཟུགས་མེད་ཁམས་ལ་སྐྱེས་བསྡད་པའི་གི་བྱིས་པ་སོ་སོ་སྐྱེ་བོ་འདྲ་ཅིག་ཡིན་ན་མ་འོངས་པ་ལ་དེ་ནས་མིག་དབང་འབྱུང་བྱེད་ཀྱི་ད་རྒྱུ་ས་བོན་དེ་ཀུན་གཞིའི་སྒང་ལ་བག་ཆགས་ཡོད་བསྡད་པ་ཡིན་པ་རེད། དེ་ཡིན་དུས་ཙང་ནས་ད་དེ་འདྲའི་གི་ས་བོན་དེ་མིག་གི་ཁམས་ཡིན་ཞེས་པའི་དོན་རེད་བ། འོ་ཡ། གཟུགས་མེད་པར་སྐྱེས་པའི་སོ་སོའི་སྐྱེ་བོ་མིག་གི་རྒྱུའོ། ད་དེ་མིག་གི་ཁམས་ཡིན་ལ་མིག་མ་ཡིན་པ། ད་མིག་ཡང་ཡིན་མཁན་མིག་གི་ཁམས་ཀྱང་ཡིན་པ་ཡང་ཡོད་དེ། ད་དེ་མ་ཡིན་པའི་གནས་སྐབས་གཞན་ན་ང་རང་ཚོ་གི་དེ་མིག་འདྲ་བོ་དེ་ལ་བཞག་དགོས་རེད། ཁོ་མིག་ཁམས་ཡང་རེད། འབྱུང་ཆོག་གི་རེད། ད་ལྟ་ཡང་མིག་ཡིན་པ་རེད། གནས་སྐབས་ནང་སོ། མིག་ཀྱང་མ་ཡིན་ལ་མིག་གི་ཁམས་ཀྱང་མ་ཡིན་པ་ཡང་ཡོད་དེ། ཕུང་པོ་ལྷག་མ་མེད་པའི་མྱ་ངན་ལས་འདས་པའི་དབྱིངས་སུ་ཡོངས་སུ་མྱ་ངན་ལས་འདས་པ་དང་། དེ་ནི་གཟུགས་མེད་པ་ལ་སྐྱེས་བསྡད་པའི་གི་འཕགས་པ། ད་གཟུགས་མེད་ཁམས་ལ་སྐྱེས་བསྡད་པའི་གི་འཕགས་པ་དེ་ལ་ད་ལྟ་འདིའི་སྐབས་ལ་མངོན་པ་གོང་འོག་གཉིས་པོ་དེ་ཐུན་མོང་གི་གསུང་སྟངས་གཅིག་པ་འདྲ་བོ་ཅིག་ཡོད་རེད། གཟུགས་མེད་པ་ལ་སྐྱེས་བསྡད་མཁན་གྱི་འཕགས་པ་འདྲ་ཅིག་ཡིན་ན། ད་འཕགས་པ་སུ་ཡིན་དགོས་རེད། གཟུགས་མེད་ཁམས་ལ་སྐྱེས་བསྡད་མཁན་འཕགས་པ་དེ་སུ་ཡིན་དགོས་རེད། འཕགས་པ་ཕྱིར་མི་འོང་བ་ཡིན་དགོས་རེད་བ། འཕགས་པ་ཕྱིར་མི་འོང་བའི་གི་ནང་ནས་དཔེར་ན། གཟུགས་མེད་ཉེར་འགྲོ་ཡང་ཡིན་པ་ཡོད་ཆོག་གི་རེད། གོང་འཕོ་ཡིན་པ་ཡོད་ཆོག་གི་རེད་བ། གོང་འཕོ་དེ་ལ་གཉིས་ཡོང་གི་ཡོད་བ། འོག་མིན་འགྲོ་བའི་གོང་འཕོ་གཅིག་དང་སྲིད་རྩེར་འགྲོ་བའི་གོང་འཕོ་གཉིས་ཡོད་དུས་ཙང་ན་ད་སྲིད་རྩེར་འགྲོ་བའི་གོང་འཕོ་ཡིན་པ་དེ་འདྲ་ཡོད་ཆོག་གི་ཡོད་རེད། འོ་ད་དེ་ཚོ་འདྲ་ཅིག་ཡིན་ན་དེ་ནི་ འཕགས་པའི་གི་རྒྱུད་ལ་ད་མིག་དེ་ཚོ་བྲལ་ཟིན་པ་ཡིན་པ་རེད། གཟུགས་མེད་པར་སྐྱེས་པའི་དེ་ནི་འཕགས་པ་དེ་ཚོ་གི་རྒྱུད་ལ་ད་མིག་དང་མིག་གི་དབང་པོ་གཉིས་ཀ་མེད་ཞེས་པ། འོ་དེ་ནི་ད་ག་རེ་ཟེར་ན་མ་འོངས་པ་ལ་མར་དེ་ནི་ཁམས་འོག་མ་ལ་ད་སྐྱེ་གི་མ་རེད་བ། དེ་ཡིན་དུས་ཙང་ནས་དེ་ནི་ཁམས་འོག་མ་ལ་མི་སྐྱེ་ཡོང་དུས་ཙང་ནས་དབང་པོ་དོར་ཡག་གི་རྒྱུ་མེད་དགོས་ཀྱི་རེད་དེ། འོ་ཡང་འཕགས་པའི་འོ་ད་སོ་སོ་སྐྱེ་བོ་འདྲ་ཅིག་ནི་གཟུགས་མེད་ཁམས་ལ་སྐྱེས་སོང་ན་ཡང་བསྐྱར་མ་འོངས་པ་ལ་མར་སྐྱེ་ཡག་གི་རྒྱུ་ཡོད་དེ་དུས་ཙང་ནས་དབང་པོ་གི་རྒྱུ་ཡོད་རེད་དེ། འོ་དེ་ནི་ཐམས་ཅད་གཉིས་པའི་ནང་ཡང་བཏང་འགྲོ་གི་རེད། གཟུགས་མེད་པར་སྐྱེས་པའི་འཕགས་པའི་འོ། ད་དེ་གིས་མིག་དང་མིག་གི་ཁམས་ལ་རྒྱས་བཤད་བཟོས་ནས་ད་གཞན་རྣམས་རིགས་འགྲེ་བཏང་ཡག་རེད། མིག་དང་མིག་གི་ཁམས་ཇི་ལྟ་བ་བཞིན་དུ་རྣ་བ་སྣ་དང་ལྕེ་དང་ལུས་དང་ཡིད་ལུས་ཀྱི་ཁམས་ཀྱང་དེ་བཞིན་ཏེ། དེ་ཡང་ཅི་རིགས་སུ་སྦྱར་རོ་གསུངས་འདུག་བ། ད་འདི་དེ་ཡང་ཅི་རིགས་སུ་སྦྱར་རོ་གསུངས་དུས་ཙམ་ཐམས་ཅད་དེ་རིགས་འགྲེ་བཏང་ཡག་མེད་ཡོང་གི་རེད་ད། ཅི་རིགས་ཟེར་ཡིན་དུས་ཙམ་ད་དེ་ནི་ལ་སྦྱར་ཆོག་ཡག་གི་རིགས་རྣ་བ་ཡིན་ན་ད་འདི་ནང་བཞིན་སྦྱར་ཆོག་རེད། ད་རྒྱས་བཤད་སྦྱར་རེད། སྣ་ཡང་སྦྱར་ཆོག་རེད། ལྕེ་ཡང་སྦྱར་ཆོག་རེད། ཡིན་ན་ཡང་ལུས་དང་ལུས་ཁམས་གཉིས་པོ་དེ་ལ་ད་དེ་ནང་བཞིན་ཅིག་སྦྱར་རྒྱུ་མེད་ཡོང་གི་ཡོད་རེད། ད་ཅི་དཔེར་ན། འདི་མ་ཡི་མངལ་ལ་མེར་མེར་པོ་དང་ནུར་ནུར་པོ་ཡོད་བསྡད་པའི་སྐབས་དེ་ལ་ག་རེ་ཡིན་དགོས། མིག་མེད་ལ། མིག་གི་ཁམས་ཡོད་པ་བཤད་རེད་བ། ད་ད་ལྟ་ལུས་ལ་བཤད་ཡོང་དུས་ཙམ་ནས་མེར་མེར་པོ་སྐབས་སུ་ཡང་ལུས་དང་ལུས་ཁམས་གཉིས་ཀ་གྲུབ་ཏུ་ཡོད་རེད་དེ། འོ་དེ་ཡིན་དུས་ཅི་རིགས་ཟེར་ཡ་དེ་ཡང་ལུས་དེ་ལ་ཏོག་ཙམ་ཅིག་རྙོག་དྲ་ཡོད་རེད་ད། དེ་ཡིན་དུས་ཙམ་ནས་ཡང་ཟུར་དུ་སྟོན་དགོས་རེད་གསུངས་པ་རེད། ད་འོ་ན་དེ་ནི་ལུས་ཀྱི་ཁམས་ཡིན་ལ། ལུས་མ་ཡིན་པ་དེ་ག་རེ་བཞག་དགོས་རེད་ཟེར་ན། ད་ཅི་ང་ཚོ་མིག་གི་ཁམས་ཡིན་ལ་མིག་མ་ཡིན་པ་དེ། མཚན་གཞི་ཐ་མ་གཅིག་ཡོད་བ། གཟུགས་མེད་ཁམས་ལ་སྐྱེས་བསྡད་པའི་གི་སོ་སོ་སྐྱེ་བོ། ད་དེ་བཞག་དགོས། ད་ལུས་ཡིན་པ་ལ་ལུས་ཀྱི། ལུས་མ་ཡིན་པ་ལ་ལུས་ཀྱི་ཁམས་ཡོད་པ་དེ་གཟུགས་མེད་ལ་སྐྱེས་བསྡད་པའི་གི་སོ་སོ་སྐྱེ་བོ་དེ་བཞག་རྒྱུ་རེད་གསུངས་པ་དེ་མ་གཏོགས་ཡང་མེར་མེར་པོ་དང་ནུར་ནུར་པོ་ལ་སོགས་པ་ཐམས་ཅད་མིག་ཇི་ལྟ་བ་བཞིན་དུ་ལུས་ལ་སྦྱར་འོང་རྒྱུ་མེད། ཁོ་ལུས་དབང་དང་ལུས་ཁམས་གཉིས་ཀ་ཡོད་དེ་ཡོད། ད་མེར་མེར་དང་ནུར་ནུར་སྐབས་ལ་འོ་དེ་དེ་ནས་ཅི་རིགས་ཟེར་ཡ་དེ་ཚིག་དེ་གིས་དེ་བསྟན་གྱི་རེད་གསུངས་ཡིན་འདུག་བ། དེ་ཡང་ཅི་རིགས་སུ་སྦྱར་རོ། ཨ་ཡ། ད་ཡིད་གང་ཡིན་པ་ཡིད་ཀྱི་ཁམས་ཀྱང་དེ་ཡིན་ནམ་ཞེ་ན། ཡིད་ཀྱི་ཁམས་གང་ཡིན་པ། ཡིད་གང་ཡིན་པ་དེ་ཡིད་ཀྱི་ཁམས་ཀྱང་དེ་ཡིན་ནམ། ཡིད་ཀྱི་ཁམས་གང་ཡིན་པ། གང་ཡིན་པ་ཡིད་ཀྱང་དེ་ཡིན་ནམ་ཞེ་ན། དེ་ལ་ཡིད་ཡིན་ལ་ཡིད་ཀྱི་ཁམས་མ་ཡིན་པ་ཡང་ཡོད་དེ། དགྲ་བཅོམ་པ་ཐ་མའི་ཡུལ་དུ་གཅིག་པ་རེད། ཡིད་ཁམས་ཡིན་ན། ཡང་ཡིད་ཕྱི་མ་འགྲུབ་བྱེད་ཀྱི་རྒྱུ་ཡིན་པ་ཅིག་དགོས་རེད་བ། དགྲ་བཅོམ་སྲིད་པ་ཐ་མ་པ་ལ་ད་ཡོད་མ་རེད། ཁོ་ཡིད་སྐད་ཅིག་མ་ཐ་མ་རེད། དེའི་མཇུག་ལ་མེད་ཡོང་གི་ཡོད་རེད། དཔེར་ན་ཐུན་མོང་གི་དབང་དུ་བྱས་པ་ཡིན་ན་མར་མེ་ཤི་བ་ནང་བཞིན་དུ་དེའི་ཕྱིར་ན་རྣམ་པར་ཐར་གསུང་གི་ཡོད་རེད་བ། འདི་ལྟར་བྱ་བ་བྱས་སོ། འདི་ལས་སྲིད་པ་གཞན་མི་ཤེས་སོ་གསུངས་པ་རེད། འོ་དེ་ཚོ་ཡིན་དུས་ཙང་ནས་དེ་ནི་ཡིད་ཡིན་ལ་ཡིད་ཁམས་མ་ཡིན་པ་དེ་དགྲ་བཅོམ་ཐ་མའི་གི་ཡིད་དེ་ཡིན། དེ་ནས་ཡིད་ཀྱི་ཁམས་ཡང་ཡིད་ཀྱི་ཁམས་ཡིན་ལ་ཡིད་མ་ཡིན་པ་ཡང་ཡོད་ཟེར་དུས་ཙང་ནས་འགོག་པ་ལ་སྙོམས་པར་ཞུགས་པའི་སྐབས་ཀྱི་ཡིད་ཁམས་དེ། འགོག་སྙོམས་ལ་ཞུགས་བསྡད་པའི་སྐབས་འདྲ་ཅིག་ན་ཡིད་མེད་རེད་ད། ག་ཟེར་ན། ཡིད། ཁ་སང་གར་སོང་སོང་འགོག་པ་ལ་སྙོམས་པར་ཞུགས་བསྡད་པའི་སྐབས་སུ། དེ་ནས་བརྟེན་པ་མ་ཡིན་པའི་གི་སེམས་དང་སེམས་བྱུང་དང་བརྟེན་པ་ཡིན་མཁན་གྱི་ནང་ནས་ཡང་དེ་ནས་ཀུན་གཞི་མ་གཏོགས་པ་གཞན་ཚང་མ་སྒོ་ད་ཅིག་སྐབས་དེ་ན་འགག་དགོས་རུ་གསུངས་ཡོད་རེད་བ། འོ་དེ་འདྲ་ཡིན་དུས་འགོག་པ་ལ་སྙོམས་པར་ཞུགས་པའི་སྐབས་ལ་ཡིད་ཁམས་ཡོད་རེད་ཡིད་མེད་ཞེས་པ་དེ་རེད། དེ་ནས་ཡིད་ཀྱང་ཡིན་ལ་ཡིད་ཀྱི་ཁམས་ཀྱང་ཡིན་པ་ཡོད་རེད་པས་ཟེར་ན་ཡོད་རེད། དེ་མ་ཡིན་པའི་གནས་སྐབས་ད་ང་རང་ཚོ་ད་ལྟ་གནས་སྐབས་འདྲ་བོ་ཅིག་རེད། ཡིད་ཀྱང་མ་ཡིན་ལ་ཡིད་ཀྱི་ཁམས་ཀྱང་མ་ཡིན་པ་ཡོད་རེད་ཟེར་ན་ཕུང་པོ་ལྷག་མ་མེད་པའི་མྱ་ངན་ལས་འདས་པའི་ཡོངས་སུ་མྱ་ངན་ལས་འདས་པའི་ཚེ་ན། འོ་ད་དེ་རེད་གསུངས་པ་མྱ་ངན་ལས་འདས་པའོ། འོ་ཡ་ད་དེ་ན་བཞག་ན།